ད་འདི་བྱས་ན་ང་ཚོ་ཁ་སང་དེ་མཚམས་དེ་གཟིགས་ཤོག་ད་ག་ཁྲིད་ད་ག་རེད། ལེའུ་བརྒྱད་པ་འགོ་བཙུགས་འགྲོ་ད་ག་ད་འདི་གཟིགས་ཤོག་ཨ། དེ་ལྟར་བརྩོན་འགྲུས་བསྐྱེད་ནས་ནི། ཡིད་ནི་ཏིང་ངེ་འཛིན་ལ་བཞག་སེམས་ནི་རྣམ་པར་གཡེང་བའི་མི། ཉོན་མོངས་འཆིང་བའི་ཕྲག་ན་གནས། ད་ལེའུ་བདུན་པའི་ནང་ལ་ཡང་ག་རེ་བཤད་པ་རེད་ཟེར་ན། ལེའུ་བདུན་པའི་ནང་ལ་ཡང་བརྩོན་འགྲུས་བཤད་པ་རེད་བ། བརྩོན་འགྲུས་ཀྱི་ལེའུ་བྱས་ནས་ལེའུ་བདུན་པ་ཁོ་རང་གི་མིང་ལ་བརྩོན་འགྲུས་ཀྱི་ལེའུ་བྱས་ནས་འོ་ད་དེ་ལབ་བསྡད་ཀྱི་ཡོད་རེད། ད་བརྩོན་འགྲུས་དེ་བསྐྱེད་བྱས། བརྩོན་པ་དེ་བསྐྱེད་བྱས། ཨ་ནི་ཡིད་དེ་ཏིང་ངེ་འཛིན་ལ་ཕར་ཞོག་ཞོག་ད་ཡིད་ཏིང་ངེ་འཛིན་ལ་བཞག་བྱས་ན་ལབ་ཡོང་དེ་དགོས་པ་ག་རེ་རེད་ཟེར་ལབ་ཡོང་དུས། ང་རང་ཚོ་ད་ལྟ་གཅིག་སྒོ་གསུམ་གྱི་སྤྱོད་པ་འདི་བྱམས་པ་རེད། སྙིང་རྗེ་རེད། བྱང་ཆུབ་ཀྱི་སེམས་རེད། སྟོང་ཉིད་རྟོགས་པའི་ལྟ་བ་གསུམ་རེད། དགེ་བའི་བྱ་བའམ་དགེ་བའི་དངོས་པོ་དགེ་བ་བསྔོ་ལ་ཚུལ། བསམ་བློ་ནང་ནས་གཏོང་འདོད་ཅིག་ཡོང་རེད། བསམ་བློ་ནང་ནས་བྱེད་འདོད་ཅིག་ཡོང་རེད། རྩ་བ་ཉིད་ནས་འགྲོ་རོགས་བྱེད་ཀྱི་མི་འདུག་ག་ད་དེ་འགྲོ་བར་བྱེད་པ་ལ་ཡང་ད་ཏིང་ངེ་འཛིན་རྒྱུད་ལ་སྐྱེས་པ་ཅིག་དགོས་རེད་བྱས་ནས། ཕྱོགས་གཅིག་ནས་ཏིང་ངེ་འཛིན་བཤད་བསྡད་ཀྱི་ཡོད། ཕྱོགས་གཅིག་ནས་ཞི་གནས་རེད། ཡིད་ནི་ཏིང་ངེ་འཛིན་ལ་བཞག་བྱས། སེམས་ཤིན་ཏུ་མ་ཡེངས་པ་བྱས་བྱས། གཞི་གཅིག་གི་སྟེང་དུ་ཚུར་རྡོག་རྡོག་བྱས་ནས་ཕར་བཞག་ཐུབ་པ་ཞིག་དེ་དགོས་ཀྱི་ཡོད་རེད་གསུངས་པ་རེད་ད། སེམས་ནི་རྣམ་པར་གཡེང་བའི་མི། ཉོན་མོངས་འཆིང་བའི་ཕྲག་ན་གནས། ད་ཏིང་ངེ་འཛིན་རྒྱུད་ལ་མ་སྐྱེས་པའི་ནི་ཉེས་དམིགས་དེ་ག་རེ་རེད། ད་འོ་ན་ཏིང་ངེ་འཛིན་རྒྱུད་ལ་མ་སྐྱེས་པའི་ནི་སྐྱོན་ག་རེ་རེད་ཟེར་ན། འོ་དེ་སྐྱོན་དེ་འདི་རེད་གསུངས་པ་རེད། སེམས་ནི་རྣམ་པར་གཡེང་བའི་མི། ཉོན་མོངས་འཆིང་བའི་ཕྲག་ན་གནས་ཞེས། ད་ནི་ཁ་སང་ང་ཚོ་ཕྱིན་ཚར་བ་དེ་འོ་དེ་བར་དུ་ཕྱིན་ཚར་ཤག་ལུས་དང་སེམས་ནི་དབེན་པ་ཡིས། རྣམ་པར་གཡེང་བ་མི་འབྱུང་ངོ་། དེ་བས་འཇིག་རྟེན་སྤང་བྱ་ཞིང་། རྣམ་པར་རྟོག་པ་ཡོངས་སུ་དོར་ཞེས། ད་འདི་ཏིང་ངེ་འཛིན་སྐྱེ་ཡག་གི་རྒྱུ་ཚོགས་ཟེར་ནས་འགྲིག་གི་འདུག་སྒྲུབ་ཕྱོགས་ནས་བཤད་ན་ཏིང་ངེ་འཛིན་རྒྱུད་ལ་སྐྱེ་ཡག་གི་རྒྱུ་ཚོགས་ཟེར། ཞི་གནས་འམ་ཏིང་ངེ་འཛིན་ཁྱད་པར་ཅན་ཅིག་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡང་རྒྱུ་ག་འདྲ་ཞིག་སྒྲུབ་དགོས་ཟེར་ན། རྒྱུ་དེ་འདྲ་ཞིག་སྒྲུབ་དགོས་རེད་ཟེར་ཅིག་འདི་སྒྲུབ་ཕྱོགས་ནས་བཤད་ན་དེ་བཤད། ཚུར་སྒྲུབ་དགོས་ཡག་བླང་དགོས་ཡག་ངོས་ནས་བཤད་ན་དེ་བཤད། ཕར་དོར་དགོས་ཡག་ངོས་ནས་བསམ་བློ་བཏང་སོང་ན། ཏིང་ངེ་འཛིན་འདི་འདྲ་ཞིག་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡང་འགལ་རྐྱེན་ག་རེ་ཕར་མེད་པ་བཟོ་དགོས་རེད། དགག་བྱ་ག་རེ་ག་རེ་ཡོད་རེད། མེད་པ་བཟོ་དགོས་ཡག་ག་རེ་ག་རེ། ཁོ་བཀག་འགོག་བྱེད་མཁན་དེ་སུ་ཡོད་རེད། གནོད་པ་སྐྱེལ་ཡོང་མཁན་སུ་ཡོད་རེད་ཟེར་ན། འོ་ད་འདི་འདྲ་ཞིག་ཡོད་རེད། འདི་མེད་པ་བཟོ་དགོས་ཀྱི་ཡོད་རེད་བྱས་ནས། དགག་ཕྱོགས་ནས་བཤད་ན་འདི་ཡིན་པར་གདའ། ད་ང་ཚོ་སྒྲུབ་ཕྱོགས་ནས་བཤད་ན། ལུས་དང་སེམས་ནི་དབེན་པ་ཡིས། རྣམ་པར་གཡེང་བ་མི་འབྱུང་ངོ་ཞེས། ཏིང་ངེ་འཛིན་ཁྱད་པར་ཅན། ལུས་སེམས་ལས་རུང་། དེ་འདྲས་ཀྱི་གཅིག་གི་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན། དེ་འདྲས་ཅིག་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡང་། ག་རེ་དགོས་རེད་ཟེར་ལབ་དུས་དུ། ལུས་འདུ་འཛི་ལས་དབེན་པ་ཅིག་དང་སེམས་རྣམ་རྟོག་ལས་དབེན་པ་ཅིག་བྱས་ནས་དབེན་པ་གཉིས་ཀྱི་ནང་ལ་གནས་པ་ཅིག་དགོས་ཀྱི་ཡོད་རེད་གསུངས་པ་གདའ། ལུས་དང་སེམས་ནི་དབེན་པ་ཡིས་ཟེར་འདུག་ག་དབེན་པ་ཟེར་དུས་དེ་སྔོན་ལ་ཕར་མ་ཕྱིན་པ་བྱས། ཚུར་བསྲུངས་བྱས། ཚུར་ཁ་ཚང་དོ་ཚང་བྱས་ནས་ཚུར་བསྡད་བྱས་སྡོད་ཡ་ཅིག་འདི་དགོས་ཀྱི་ཡོད་རེད་ཞེས་ནས་ལུས་དང་སེམས་ནི་དབེན་པ། ད་ལུས་འདུ་འཛི་ལས་དབེན་ཟེར་ལབ་དུས་དུའང་ལུས་འདི་འདུ་འཛི། མི་མང་པོ་འཛོམས་སྡོད་ས། ལྟོ་ཚོང་རྒྱག་ས། དཔེར་ན་ང་ཚོ་གཅིག་ཟ་ཁང་ཆང་ཁང་གསུམ་རེད། ཅིག་ལྟོ་ཚོང་རྒྱབ་སྡོད་ས། གཞས་རྣམ་ཐར་བཏང་ས། གང་བྱུང་མང་བྱུང་འཁྲབ་བྱས་སྡོད་ས། འདི་འདྲས་ཀྱི་རྩིས་གཞི་ཅིག་ལ་ཕར་ལུས་འདི་ཕ་གིར་སླེབས་ཚར་བ་ཡིན་ན། ཨ་ནི་ཁོ་སླེབས་སའི་ཁོར་ཡུག་ཁོ་རང་འདི་འདྲས་ཆགས་བསྡད་ཀྱི་ཡོད་ཙང་། སེམས་དེ་ད་ག་ནས་བཤད་འདིའི་རྗེས་ལ་ཕྱིན་བྱས། ཨ་ནི་ང་ཚོ་ཆོས་ཡོན་ཏན་གྱི་བསམ་བློ་བཏང་ག་བྱས་ན་དཀའ་ལས་ཁག་པོ་ཞེ་པོ་ཆགས་སོང་ང་། དེ་སོང་ད་ལུས་འདི་འདུ་འཛི་ལ་མ་འགྲོ་བ་ཅིག་ཁྲ་ཁྲ་ཟིང་ཟིང་དང་ཟིང་ཟིང་ལོང་ལོང་མང་པོ་ཡོད་སའི་གནས་སྐབས་ཅིག་ལ་ཕར་ལུས་འདི་ལ་ཕར་མ་སླེབས་པ་ཅིག་དགོས་ཀྱི་ཡོད་རེད་ཅེས་ནས་རྒྱུ་མཚན་དེ་ཡིན་པ། འདི་ང་ཚོ་སྐད་ཆ་རྙིང་པ་རེད་ད། འདི་བཞིན་ཡི་གེ་གཅིག་སྤྱོད་འཇུག་ལེའུ་སྔ་མ་ཚོ་ནང་ལ་ཡང་མང་པོ་ཞིག་ཐོན་ཚར་རེད། ང་ཚོ་དབེན་པ་བསྟེན་སྟངས་དེ་ལ་གཉིས་ཡིན་པ། ལས་དང་པོ་བ་ལ་ཡང་དབེན་པ་བསྟེན་སྟངས་དེ་ག་རེ་ཟེར་ལབ་དུས་དུ། ཡུལ་ངན་སྤངས་པ་དགའ་ཡོད་རེད། གཉེན་པོ་བསྟེན་པ་དགའ་ཡོད་རེད་ཟེར་ལབ་དུས་དུ། ཡུལ་ངན་སྤངས་པ་དགའ་ཡོད་རེད་ཞེས་ནས་འོ་ད་དེ་གསུངས་སོང་ང་། དཔེར་ན་ང་ཚོ་ད་ལྟ་ལས་དང་པོ་བ་རེད། ལས་དང་པོ་བ་ཟེར་དུས་ཆོས་ལ་སློབ་སྦྱོང་བྱེད་སྟངས་གཅིག་གི་ཐོག་ནས་བསམ་བློ་བཏང་སོང་ན་འཛིན་གྲྭ་དང་པོ་འདྲ་བ་ཞིག་རེད། ད་ང་ཚོ་མི་འཛིན་གྲྭ་མང་པོ་འགྲིམས་བྱས་མི་སློབ་གྲྭ་ཆེན་མོ་ཐོན་པ་དེ་འདྲ་འདི་ནང་ལ་མང་པོ་ཡོད་ཀྱི་རེད་དེ། ཡིན་ན་ཡང་ང་ཚོ་ཆོས་ལུགས་ཀྱི་ཐོག་ནས་བསམ་བློ་བཏང་དུས་ད་ཕལ་ཆེར་འཛིན་གྲྭ་དང་པོའི་སོར་ཆགས་བསྡད་ཀྱི་ཡོད་རེད་ད། ད་ལྟ་ལོ་རིམ་དང་པོའི་སོར་ཆགས་བསྡད་ཀྱི་ཡོད་རེད། དེ་བྱས་དུས་ང་ཚོ་ཨ་ལེ་སྔོན་ལ་ཡང་ཕ་གིའི་ཅིག་ཡུལ་དེ་དང་དེ་ལྟ་བུ་ཅིག་འཕྲད་བསྡད་པའི་ཁ་ཐུག་དེ་སེམས་ཀྱི་ནང་ནས་གཉེན་པོ་བསྟེན་བྱས་ཁོའི་གཞན་དབང་དུ་མ་ཤོར་བ་བྱས་ནས་དེ་དགའ་ཡོད་རེད། ཡང་ན་ཡུལ་ཁོ་རང་རྩ་བ་ཉིད་ནས་མ་འཕྲད་པ་བྱས་བྱས་དེ་སྔོན་ལ་ཕར་མ་འགྲོ་བྱས་ནས་མ་གཏོང་བྱས་ནས་དེ་འདྲའི་ཟེར་ས་དེ་དགའ་ཡོད་རེད་ཟེར་གྱི་འདུག་ན། དང་པོ་ནས་ཡུལ་དེ་མ་འཕྲད་པ་བྱེད་ཤོག་བྱས་ནས་སྐད་ཆ་དེ་རེད། དཔེར་ན་ད་ཡིན་ཞིག་ནས་ང་ཚོ་དཔེ་ཞེ་པོ་བཞག་སོང་ང་། དཔེར་ན་སྐྱབས་རྗེ་བླ་མ་ལྟ་བུ་ཅིག་ཆ་མཚོན་པ་ཡིན་ན། སྐྱབས་རྗེ་བླ་མ་ཁོ་རང་ད་ཅིག་རྡོ་དེ་མེའི་སོ་ནས་ད་ཤེལ་ཏོག་སོ་ནས་དེ་འདྲའི་འོད་ཡོད་ཟེར་ཞིག་མེར་ཆ་མཚོན་པ་ཡིན་ན། དེ་མིག་གིས་མ་མཐོང་ན་ཡག་གི་རེད། མིག་གིས་མཐོང་ཚར་སོང་ན་ད་ང་འདི་སྔོན་ལ་འགྲོ་གི་མེད་བསམ་བསམ་དཀའ་ལས་ཁག་པོ་ཞེ་པོ་ཆགས་ས་རེད། འདི་སྔོན་ལ་མཆོང་གི་བསྡད་ཀྱི་རེད། འདི་སྔོན་ལ་མཆོང་ཚར་སོང་ན་ཧྲིག་ཧྲིག་བཏང་ཤོག་གི་འདུག་ག་སོགས་ཤོག་གི་འདུག་ག་ད་ང་ཚོ་ཡིན་ནའི་ལས་གཅིག་རྡོ་གཏོང་ཆུང་རྒྱག་ས། མི་འཛོམས་ས། ཟིང་ཟིང་ལོང་ལོང་ཡོད་ས། དངོས་གནས་གཅིག་སོ་སོའི་གཅིག་ལུས་ངག་ཡིད་གསུམ་གང་ག་བྱས་ནས་ཀྱང་སྐྱོན་ལྷག་ས། དེ་འདྲས་ཀྱི་གཅིག་ཟིང་ཟིང་ལོང་ལོང་ཞེ་པོ་ཅིག་ཡོད་སའི་གནས་ཚུལ་དེ་ལ་ཡ། ང་ཚོ་གཅིག་གྲྭ་པ་ཨ་ནི་ཡིན་ན་ཡང་འདྲ་འདུག་མི་ནག་ཡིན་ན་ཡང་འདྲ། དེ་འདྲས་ལ་མ་ཕྱིན་ན་དགའ་ཡོད། དེ་འདྲས་ལ་འགྲོ་གི་བསྡད་པ་ན་ཨ་ནི་གཅིག་མིག་གིས་གཅིག་མཐོང་། མིག་གིས་གཅིག་མཐོང་ཚུལ་དང་བསམ་བློ་ནང་གཅིག་དྲན། ཨ་མཆོག་གིས་གཅིག་གོ་ཨ་མཆོག་གིས་གཅིག་གོ་ཚུལ་དང་སེམས་ནང་ལ་གཅིག་དྲན། ད་ཉིད་གཅིག་གི་བསམ་བློ་ནང་ལ་ཡ་དཔེ་ཆའི་ནང་དོན་ངོ་སོ་དང་གཅིག་བླ་མའི་བཀའ་དང་དེ་འདྲས་མར་དྲན་སྡོད་ཡ་དེ་གས་དེ་གས་དཔེ་གཏིང་ཅིག་ཕྱིན། ཨ་ལས་གནས་སྐབས་རིང་ག་གཅིག་ད་ལྟ་མིག་གིས་མཐོང་སྡོད་ཡ་དེ་དང་ད་ལྟ་ཨ་མཆོག་གོ་སྡོད་ཡ་དེ་ཧམ་པ་ཆེ་བར་བྱེད་ད། ཁོ་དབང་བཙན་པ་འདྲ་བར་ཆགས། ཁོ་གལ་ཆེ་བ་འདྲ་བར་ཆགས་བྱས། ཨ་ནི་ཆོས་དེ་དཔེ་གཏིང་ཅིག་ཕྱིན་བྱས། ཨ་ནི་གང་ལྟར་བྱས་ནས་ཆོས་དང་འགལ་ཏེ་འགྱོ་གི་ལས་ཀ་མང་པོ་ཞེ་པོ་བྱས་བྱས་སྡོད་ཡ་ཅིག་ཆགས་ཀྱི་འདུག་ག་དེ་སོང་ད་ལུས་འདུ་འཛི་ལས་དབེན་པ་ཅིག་དགོས་རེད་གསུངས་པ་རེད་ད། ལུས་འདུ་འཛི་ལས་དབེན་བྱས། རི་ཁྲོད་ལུང་པའི་སུ་འདྲ་ད། སོ་སོའི་ནང་ཕུག་ལ་ཡ་ཁ་ཚང་དོབ་ཚང་ཞིག་ད་རྡོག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 ་རེ་བྱས་སོང་ན། ཚོགས་ཚོགས་ཏག་ཏག་བྱེད་ས་དེ་འདྲ་རེ་ཞེ་དྲག་མ་འགྲོ་གསུངས་པ་རེད། དཔེར་ན་ང་ཚོ་དགོན་པའི་ནང་ལ་སྐད་ཆ་བྱེད་པ་ཤག་ཚོགས་ལོས་ཡོད་ས། ཤག་ནང་ལ་ཡ་གྲྭ་པ་མང་པོ་ཚུར་འཛོམས་བྱས། ཨ་ནི་ལྟོ་ཟོས་ལྟོ་ཆོག་བརྡུང་བྱས། བྱ་ཐང་ཞིག་དང་ཆུ་ཁོལ་རེ་བཟོས་བྱས་དཔེ་ཆ། ཨ་ནི་ང་རྒྱུད་ད་རྒྱུད་ལུང་པ་ཤག་ལུང་པ་ཡས་མས་ཀྱི་ཇུས་གཏོགས་བྱས་ཏེ་ཡག་སོ་ད། བཀྲ་མ་ནི་མང་པོ་བཤད་བྱས་སྡོད་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། དུས་ཚོད་ཐུག་ཐུག་སྐྱེལ་བྱས། འདི་སྐྱེལ་བྱས་དེ་གའི་གི་དཀྱིལ་ལ་ཡང་སེམས་ནང་གི་ཆགས་སྡང་ལ་སོགས་པ་དེ་ཚོ་གང་ག་བར་མ་ཆད་པ་ཡར་འཕེལ་ཡོང་གི་རེད། ཨ་ནི་སྐད་ཆ་དེ་འདྲ་དེ་འདྲ་བཤད་ཤག་ས་ཕི་འདྲ་བཤད་ཤག་ས་ཚུ་ག་ས་ག་ལ་ཅིག་ཇུས་གཏོགས་བྱེད་བྱས་སྡོད་ཀྱི་འདུག་ཨ་སུ་འདྲ། ད་དེ་ང་ཚོ་དགོངས་པ་བཞེས། ང་ཚོ་ཉམས་མྱོང་ཞིབ་དཔྱོད་པ། ང་ཚོ་ཁྱིམ་མི་མི་ནག་ཚོ་ཡིན་ན་ལས་ད་ག་རང་རེད། ད་འདི་འདྲའི་ང་ཚོ་མང་པོ་འཛོམས་པ་རེད། དེ་འདྲའི་ཤོད་རེས་རྒྱབ་ཅིག་བྱས་ནས་ཕན་ཐོགས་ནི་ཅི་ཡང་མི་འདུག་ག་ཕན་ཐོགས་ཡོང་རྒྱུ་ཕར་བཞག་ནས་དོན་དུ་མ་ཉལ་ཁ་ལ་མའི་ཁུ་ཐུག་ལས་དུས་ད་སེམས་དེ་དཔེ་དེ་བ་ལོང་ལོང་འཁྲུག་ད་འདྲས་བཤད་ཤག་ས་ཆག་སྒོ་མ་ཅིག་ང་འདྲས་ལབ་ཤག་ས་ཅིག་ཉན་ཤག་ས་ཉན་བྱས་ཤག་ས་ཅིག་ཨ་ནི་སེམས་དེ་ད་ཉིན་ནང་བཞིན་བྱས་ནས་དཔེ་ཆའི་སྒང་ལ་ཕར་ཕྱིན་བྱས་ལྷོད་ཤིག་ཤིག་བྱས་ནས་སྡོད་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཞིག་འདུག་ག་དེ་སོགས་ད་ལུས་འདུ་འཛི་ལས་དབེན་པ་ཞིག་ཞོག་གསུངས་པ་རེད་ད། ཅིག་སོ་སོ་ཁ་ཚང་དོ་ཚང་བྱས་ནས་བཞག་ན་ལ་ཡང་ད་རི་དྭགས་རྨས་མ་ནང་བཞིན་བྱས་ནས་ཕར་སྡོད་ཐུབ་པ་ཞིག་དགོས་པ་དེ་གལ་ཆེན་པོ་ཞེ་པོ་ཞིག་རེད། རི་དྭགས་དེ་ཚོ་ཁྱད་མཚར་ཞེ་པོ་ཅིག་ཡོད་རེད་བྱས་རེད་ཁོ། རྨ་མ་སོས་པ་བྱས་གཟུགས་པོ་ཐང་ན་ཡིན་བསྡད་པའི་ཁུ་ཐུག་དེ་ཁོ་ཁྱུ་སྒྲིག་བྱས། ཁྱུ་མཉམ་དུ་འགྲོ་ཡ་ཅིག་ཁོ་རའི་གཤིས་ཀ་ཅིག་རེད། ད་དུང་གཅེན་མོ་ལས་ཏོ་ད་རྐང་པ་ལག་པ་ལ་སོགས་པ་དེ་འདྲ་ལ་རྨ་རེ་བཟོས་ཚར་སོང་ཨ་ནི་ཁོ་ར་ཁ་ཚང་དོ་ཚང་ཕར་བསྡད་བྱས། རྨ་དེ་ཚུར་མ་སོས་བར་དུ་མ་དྲག་བར་དུ་འོ་ད་ཁོ་ར་ཕར་ཁ་ཚང་ཕར་བསྡད་བྱས་སྡོད་ཡ་ཅིག་དེ་ཡོང་གི་ཡོད་རེད་གསུངས་པ་རེད་བ། ད་ང་ཚོ་གཅིག་རྐང་པ་ལ་ད་རྨ་བཟོས་བསྡད་ཡོད་མ་རེད། ལག་པ་ལ་ད་རྨ་བཟོས་བསྡད་ཡོད་མ་རེད་དེ། མི་གཅིག་གཏོང་ཆོག་རྡུང་ས་འཛོམས་ས་གང་གའི་དཀྱིལ་ལ་འགྲོ་གི་བསྡད་པ་ན་སེམས་ལ་རྨ་བཟོ་ཡག་གི་ཉེན་ཁ་ཆེན་པོ་ཞིག་འདུག་ག་སོ་སོས་སྐབས་རེ་སྐབས་རེ་སྐད་ཆ་གཅིག་སོ་སོའི་བསམ་བློ་ནང་སྡུག་པ་གས་བཤད་ཡོད་མ་རེད། ཁྲོབ་ལོང་ལོང་ཏག་ཏག་ཅིག་དང་གད་མོ་ལོང་ལོང་ཏག་ཏག་ཅིག་བཤད་པ་དེ་ཡང་དེ་ཕར་ཕྱོགས་ལ་གོ་མ་ཤེས་པ་བྱས་ཕ་གི་རླུང་ལངས་ཤོག་སོང་འདྲ། ཡང་ཕ་གིས་སྡུག་པ་གས་བཤད་ཡོད་མ་རེད་དེ་གཅིག་རྣམ་འགྱུར་བསྟན་ཕྱོགས་སྐད་ཆ་ཤོད་ཐོག་སྐད་ཆའི་གཅིག་གོ་སྟངས་དེ་འདྲའི་གི་ཐོག་ནས་ཡང་སོ་སོ་རླུང་ལངས་ཤོག་སོང་འདྲ། དེ་ཡག་པོ་རྒྱུན་ནས་མི་འདུག་བ། དབེན་པ་བསྟེན་ཤོག་གསུངས་པ་ལྟར་ལུས་དབེན་པ་བསྟེན་དགོས་རེད། ད་ཡང་ལུས་དབེན་པ་བསྟེན་བྱས་གཅིག་གི་ཤང་སྦུག་ལ་ཡར་བསྡད་རི་ཁྲོད་ལུང་པ་ལ་ཡར་འཛུལ་བྱས་བསྡད་ཤེས་ན་ཡང་སེམས་དེ་དཔེ་མ་དྲན་དགུ་དྲན་བྱས་དཔེ་རྣམ་རྟོག་གི་རྒྱ་སྐྱེད་བྱས་བསྡད་ཤེས་ན་ལས་ཡང་ཆོ་ཡོད་མ་རེད། ད་ག་རེ་བྱེད་དགོས་རེད་ཟེར་དུས་སེམས་ཡང་དབེན་པ་བསྟེན་དགོས་རེད་གསུངས་པ་ལྟར་སེམས་ཡང་དབེན་པ་བསྟེན་དགོས་རེད། མཚམས་ཀྱི་ནང་ནས་ཡག་ཤོས་ནང་གི་ཡག་ཤོས་དེ་རེད། འོ་ད་པཱ་ལགས་མཚམས་ལ་བཞུགས་ཤག་ཨ་ལགས་མཚམས་ལ་བཞུགས་ཤག་སྐུ་ཞབས་ལགས་མཚམས་ལ་བཞུགས་སོང་། ཆོས་ལགས་མཚམས་ལ་བཞུགས་སོང་བྱས་ནས་ག་ཚད་བཤད་ནས་མ་བཤད་ནས་མཚམས་ཨ་ཏི་ཡན་ཏི་འདི་ལུས་པོ་མཚམས་ཆུད་ཡག་དེ་མ་རེད། སེམས་ཀྱི་ནང་ནས་མ་དྲན་དགུ་དྲན་ཞེ་དྲག་མ་དྲན་པ་བྱས་བྱས། ཨ་ནི་ས་མཚམས་དུ་གཅིག་བཟོས་བྱས་མཚམས་གཅོད་བྱས། མ་དྲན་དགུ་དྲན་དྲན་ཡག་དེ་གའི་གང་ཕར་མཚམས་བཞག་བྱས། ཨ་ནི་བླ་མ་དགོངས་ཀྱི་ཡོད་ནའི་འདྲ། སྙིང་རྗེ་དགོངས་ཀྱི་ཡོད་ནའི་འདྲ། སྟོང་ཉིད་དགོངས་ཀྱི་ཡོད་ནའི་འདྲ། གཅིག་སྒང་ལ་ཕར་ཕྱིན་བྱས་འགྲོ་ཡག་དེ་ལ་ཡ་མཚམས་བསྡམས་པ་ཟེར། མཚམས་མཚམས་ཟེར་འདིར་ལྟ། གཞན་ཡང་མཚམས་བསྡམས་པ་མཚམས་བསྡམས་པ་ཟེར་ལབ་དུས་དུ། སེམས་ཀྱི་ནང་ནས་དྲན་ཡག་གང་ཡང་ཡོད་མ་རེད། དཔེ་ཆ་ཟེར་ནི་གང་ཡང་ལྟ་ཐུབ་ཀྱི་ཡོད་མ་རེད། ཕྱག་ཆ་སྐོར་སྦྱོང་ནི་གང་ཡང་བྱེད་ཐུབ་ཀྱི་ཡོད་མ་རེད། ལུས་པོ་དེ་ཕྱི་ལོགས་ལ་མ་ཐོན་པ་གཅིག་པོ་གཅིག་གིས་བྱེད་ཀྱི་བསྡད་ན། ཨ་ནི་ང་ཚོ་བཀའ་གདམས་དགེ་བའི་བཤེས་གཉེན་གསུངས་པ་ནང་བཞིན་མཚམས་མཚམས་ཟེར་ན་ལས་བཙོན་ཁང་ནང་འཛུལ་བསྡད་པའི་བཟོ་ཆགས་པ་རེད། བཙོན་པོ་བཙོན་བཟུང་མ་ཟིན་ན་ལུས་པོ་བཙོན་དུ་ཚུད་ཡོང་ང་གསུངས་པ་རེད་བ། བཙོན་པོར་ཤི་བོ་ཡོད་དོ་ནོ་ཞེས་ཟློས་གར་བྱ་ཆེད། སོ་སོ་བཙོན་ཁང་ནང་བླུགས་དེ་ལས་སུ་རག་དུམ་ནང་བླུགས་དེ་ལས་སུ། བཟོས་སོ་སོ་ཡང་ཁག་པོར་ཤི་བོ་ཅིག་བཟོས་བྱས། འོ་དེ་འདྲ་བྱ་གི་ཡོད་རེད་གསུངས་པ་རེད། དེ་སོང་ལུས་འདུ་འཛི་ལས་དབེན་པ་གཅིག་དང་སེམས་རྣམ་རྟོག་ལས་དབེན་པ་གཅིག་བྱས་ནས་གཉིས་དགོས་རེད་གསུངས་པ་རེད་ད། སེམས་རྣམ་རྟོག་ལས་དབེན་པ་དགོས་རེད་བྱས་ནས། དཔེར་ན་སེམས་རྣམ་རྟོག་ལས་དབེན་བྱས་ནས་ངས་ད་ནི་དེ་ནས་མ་བཤད་དེ་བཤད་བཞིན་པའི་སྐབས་ལས་ཁྱེད་རྣམ་པ་ཁག་ཅིག་གིས་དགོན་པའི་ནང་ལ་ཡང་རྣམ་རྟོག་གི་དགྲ་མ་ནི་དུས་ཅི་རྣམ་རྟོག་ཟེར་དུས་ང་ཚོ་ཞེ་དྲག་གི་མ་ད། རྣམ་རྟོག་ཟེར་དུས་དང་རྣམ་རྟོག་མ་ལོངས་ཟེར་ནས་སྐད་ཆ་སྡུག་ཅག་ཅིག་བཤད་པ་ཞིག་ཟེར་ཤོར་བ་དེ་ཟེར་གྱི་ཡོད་མ་ད། རྣམ་རྟོག་ཟེར་དུས་དང་བསམ་བློ་ནང་ལ་མ་དྲན་དགུ་དྲན་དྲན་བྱས་སྡོད་ཡ་དེ་ལ་རྣམ་རྟོག་ཟེར། འོ་ད་ཤར་དྲན་ནུབ་དྲན་སྟེང་དྲན་འོག་དྲན་འདྲ་མ་འདྲ་གང་ག་དྲན་བྱས་སྡོད་ཡ་ཅིག་ལ་ཡ་ཨ་ནི་རྣམ་རྟོག་ཟེར་གྱི་ཡོད་རེད། འོ་ད་དེ་འདྲའི་རྒྱ་མ་སྐྱེས། རྣམ་རྟོག་ཞེ་པོ་ཅིག་རྒྱ་སྐྱེད་བྱས་བསྡད་ཤེས་ན་ང་ཚོ་ཁ་འདོན་བྱས་ཟིན་ནས་ལ་ཁ་འདོན་སྤུས་དག་པོ་ཡོང་གི་མ་རེད། ཆ་ཚང་ཕར་བཀག་བྱས་ཨ་ནི་ད་ཆ་ད་ལྟ་མ་ཁ་འདོན་སྒང་ལ་ཕར་ཕྱིན་བྱས་རིག་པ་སྒྲིམ་བྱས་ཅིག་བྱེད་ཉིན་ན་ཁ་འདོན་དེ་སྤུས་དག་པོ་ཞེ་པོ་ཡོང་གི་རེད་པ། ཨ་ནི་བསམ་བློ་དེ་ད་སྒང་ལ་ཕར་བྲིས་བྱས་ཁ་ལག་སྤྱོད་གསུམ་ཟེར་གྱི་འདུག་ག་ཁ་བྱས། ལག་པ་བྱས་སྤྱོད་པ་བྱས་སེམས་བྱས་དེ་གའི་གང་ག་ཁ་འདོན་སྒང་ལ་ཕར་བྲིས་བྱས་བྱས་ཡོད་པ་ཅིག་བྱུང་ན་ཁ་འདོན་ནུས་པ་ཆེན་པོ་ཆགས་ཀྱི་རེད་པ། འོ་ད་དེ་སེམས་ཀྱི་རྣམ་རྟོག་ལ་དབེན་པ་ཅིག་དགོས་ཀྱི་ཡོད་རེད་གསུངས་པ་རེད་ད། ད་ང་ཚོ་དེ་ཞི་གནས་འགལ་རྐྱེན་གཉིས་བཤད་སོང་ང་། ལུས་འདུ་འཛི་ལ་གནས་ཡག་དེ་ཞི་གནས་འགལ་རྐྱེན་ཆགས་བསྡད་ཀྱི་ཡོད་རེད། ལུས་འདུ་འཛི་ལས་དབེན་བྱས་ཁ་ཚང་དུ་ད་ཕར་བསྡད་སྡོད་ཡག་དེ་ཞི་གནས་ཀྱི་མཐུན་རྐྱེན་རེད། ཞི་གནས་ཀྱི་རྒྱུ་ཚོགས་རེད། སེམས་ནང་ལ་རྣམ་རྟོག་གི་ཕྱིར་ནས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་རྒྱ་སྐྱེད་ནས་དྲན་སྡོད་ཡག་དེ་ཞི་གནས་འགལ་རྐྱེན་ཆགས་རེད། ཏིང་འཛིན་འགལ་རྐྱེན། ད་སེམས་ནང་ལ་འདྲ་མ་འདྲ་མ་དྲན་པ་ཅིག་གཅིག་རང་དྲན་བྱས་དཔེ་ཆའི་དོན་དག་ཡིན་ནའི་འདྲ། ལྷ་བླ་མ་སྒོམ་གྱི་ཡོད་ནའི་འདྲ། ག་རེ་སྒོམ་གྱི་ཡོད་ནའི་ལ་གཅིག་རང་ཕར་བསམ་བློ་བཏང་བྱས་སྒོམ་བྱས་སྡོད་ཡག་དེ་ལ་ཡ་ཞི་གནས་ཀྱི་མཐུན་རྐྱེན་འདྲ་བ་རེ་ཆགས་རེད། འོ་ད་དེ་གཉིས་ཀྱི་དབེན་པ་དགོས་རེད་གསུངས་པ་རེད་ད། ལུས་དང་སེམས་ནི་དབེན་པ་ཡིས། རྣམ་པར་གཡེང་བ་མི་འབྱུང་ངོ་ཞེས། ལུས་དེ་ཡང་དབེན་པ་བྱས་སྡོད་ཤིག་ད། སྐད་ཆ་འདྲ་མ་འདྲ་ག་གེ་བཤད་དགོས་མ་རེད། དཔེར་ན་ང་ཚོ་གྲྭ་ས་ལ་བསྡད་དུས་ཡིན་དེ་ཕ་གི་དཔེ་ཁྲིད་ལ་ཕྱིན། ཆོས་ར་ལ་ཕྱིན། ཚོགས་ལ་ཕྱིན། སོ་སོའི་ཤག་ནང་ལ་ཡར་འཛུལ་དུས་དཔེ་ལྟ་དགོས་ནའི་འདྲ་དཔེ་གཟིམ་དགོས་ནའི་འདྲ་ག་ནས་ལས་དེ་ཕར་གཟིམ་བྱས། དོ་ཤག་ཚོགས་ལས་མི་གཅིག་ལ་འདྲ་མ་འདྲ་བཤད་བསྡད་བྱས་དུས་དོ་ཁེ་ཁེ་མི་འདུག་ག་ཁོས་གཅིག་གཅིག་བཤད་ཤག་ཁོས་གཉིས་གཉིས་བཤད་ས་དེ་འདྲའི་གཟིམ་མ་དགོས་བྱས། དོ་གཅིག་དེ་རེད་ཚིག་གི་ཐོན་མིན་ཤོག་ཅེས་ཁོ་གཉིས་གཅིག་མ་འཆམ་པ་ཆགས་པ་ས་དེ་འདྲའི་བྱེད་མ་དགོས་བྱས། སོ་སོ་ཁ་ཚང་དོ་ཚང་ཕར་དཔེ་ཆ་ལྟ་དགོས་ཡ་དེ་བལྟས། འདུག་སྡོད་ཤིག་ད་ཡག་ཤོར་འདུག་འོ་ད་འདུག་སྡོད་ཤོག་གསུངས་པ་རེད་ད། ལུས་དང་སེམས་ནི་དབེན་པ་ཡིས། རྣམ་པར་གཡེང་བ་མི་འབྱུང་ངོ་ཞེས། རྣམ་རྟོག་འབྱུང་གི་མ་རེད་ཞེས་ནས་འོ་ད་དེ་ད། ད་ཨ་ན་རྣམ་རྟོག་དེ་དང་ལུས་སེམས་མ་དབེན་པ་བྱེད་ཡ་དེ་ག་བ་ལ་བརྟེན་ནས་ཡོང་དགོས་ད་དེ་གཉིས་ཀྱི་རྒྱུ་མཚན་རེད། རྣམ་རྟོག་དེ་ག་འདྲས་སྐྱེ་ཡོང་དགོས་རེད། ལུས་སེམས་དབེན་པ་བྱས་ནས་སྡོད་དགོས་ས་ན་ལ་སྡོད་མ་ཐུབ་པ་བྱེད་ཡ་དེ་ག་འདྲས་བྱུང་དགོས་རེད་ཟེར་ན་ཡོང་དོན། དེ་བས་འཇིག་རྟེན་སྤང་བྱ་ཞིང་ཞེས། ད་ང་ཚོ་འཇིག་རྟེན་དང་མཐུན་འཇུག་བྱེད་ཡ་ཟེར་བ། མི་དེ་གཅིག་གྲོགས་པོ་སྒྲིག་མི་དེ་གཅིག་སེམས་པ་བཟང་པོར་བྱེད་དང་ཉམ་ཆུང་ལ་ཤིའུ་ཡིན་མདོག་མདོག་བྱེད་བྱེད། མི་གང་ག་ཡར་ཅིག་བྱས་བྱས་ཁ་ཡར་ཅིག་བྱས་བྱས་ངོར་ཅིག་བསུས་བྱས་ཅིག་མི་རྫོགས་རྒྱུ་མེད་པ་ཞིག་འཛར་མ་ཤེས་པར་ཞིག་སྡོད་དགོས་དུས་ཡ་ཅིག་ཡོད་རེད་པ། འོ་དེ་སྤང་དགོས། འཇིག་རྟེན་མཐུན་འཇུག་གི་ལས་ད་འཇིག་རྟེན་ང་ཚོ་དཔེར་ན་ཆོས་འཇིག་རྟེན་གཉིས་ཀ་ལ་ཁྱད་པར་ཡོད་ས་འཇིག་རྟེན་འཇིག་རྟེན་ས་ཅིག་ཡོད་རེད་པ། འོ་དེ་ད་སྤྱིར་བཏང་འདི་འཇིག་རྟེན་གོང་ནས་ན་མང་པོ་ཞེ་པོ་རེད། དཔེ་མང་པོ་རེད། ད་རེས་འདི་འཇིག་རྟེན་ས་ནི་མིའི་ངོ་སྲུང་བྱེད་ཡ་ཅིག་ཡོད་རེད་པ། མི་ཕར་ཕྱོགས་ངོར་ཅིག་སྲུང་བྱས་གང་ག་ཡར་ཅིག་ཅིག་བྱས་བྱས་བཤད་བྱས་ཅིག་ཕ་གི་བསྡད་དུས་འོ་ད་འདིའི་དབེན་པ་བསྟེན་ཡ་རྩ་བ་ཉིད་ནས་ཡོང་གི་མ་རེད་ད། དེ་སོགས་དང་དཔེར་ན་གཅིག་ཕ་མ་སྤུན་ཀྱག་ས་ཁང་ས་གཞི་འཁོར་ཉེ་དུ་ལོངས་སྤྱོད་འདྲ་མ་འདྲ་དེ་གས་གང་ག་བསམ་བློ་ལ་བཏང་དེ་གས་གང་ག་དོན་དག་དེ་སོ་སོས་འགན་ལེན་བྱས་བསྡད་ཀྱི་བསྡད་པ་ན་ཨ་ནི་དབེན་པ་བསྟེན་བྱས་ཁ་ཚང་སྡོམ་ཚང་བྱས་ནས་ཡར་སྡོད་དགོས་བསམ་ན་ལས་སྡོད་ཐུབ་ཡ་མེད་པ། སྐབས་རེ་སྐབས་རེ་སོ་སོའི་ངོས་ནས་ཁ་ཚང་སྡོམ་ཚང་རེ་བྱས་ད་དེ་རིང་ངས་ཅིག་དཔེ་ཆ་བལྟས་ཡག་པོ་བྱས་ཕར་སྡོད་ཨ་བསམ་ཞོགས་པ་ཡང་སྔ་ཙམ་ལངས་དེ་རིང་ཚེས་པ་15་རེད་གཟབ་གཟབ་བྱས་ཡག་པོ་བྱས་བསྡད་ཀྱི་ཡིན་ད་བསམ་ཁ་པར་དེ་ཕར་ཁ་བརྒྱབ་ཁ་ཐུག་ལ་ཤེར་བྱས་སྔ་ཙམ་ཞིག་ཡར་ལངས་མཆོད་བཤམས་མདུན་དུ་བ་བྱས་ཡིན་ཕྱིར་དེ་ཕུ་སྤོས་དེ་ཕུ་ཡག་པོ་བྱས་བསྡད་ཤེས་པ་ཁ་ཐུག་སླེབས་དུས་འདུག་ཨ། སོ་སོའི་ངོས་ནས་དེ་རིང་ཚེས་པ་15་དེ་དངོས་གནས་པའི་དོན་སྙིང་ལྡན་པའི་ཚེས་པ་15། དངོས་གནས་ཀྱི་ཚེས་པ་15་ཡག་པོ་ཅིག་སྐྱེལ་རྩིས་ཡོད་རེད་དེ། ཡང་དོ་དེ་ཨ་ཅེའི་དོ་དེ་རོགས་པར་ཅིག་ཅིག་བྱས་ཤག་ཟིན་སུ་དོ་དེ་སྤུན་ཀྱག་ལ་ཅིག་ཅིག་བྱས་ཤག་ཟིན། ཡང་ཁོ་ཚོའི་ངོར་ཅིག་བསྟུན་བྱས་ཅིག་འགྲོ་རྒྱུ་ཁྱད་ཡག་སོང་རེད། ཨ་ཁ་ད་དེ་རིང་ཚེས་པ་15་དེ་ད་ཁྱད་མཚར་ས་སར་ཅིག་སང་ཉིན་ཕྱི་ནས་ཡོང་གི་འདུག་ཟེར་འོ་ད་དེ་རིང་མ་ཕྱི་ནས་ཡོང་གི་མི་འདུག་ཅིག་བྱས་མ་བྱས་བྱས་ཡང་དེའི་ངོར་ཅིག་བསྟུན་བྱས་ཅིག་འགྲོ་རྒྱུ་ཁྱད་ཡག་སོང་རེད། ཙང་ང་ཚོ་དེ་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད། དཔེ་རྙོག་ཚ་པོ་རེད། ང་ཚོ་གྲྭ་པ་འདི་ཡིན་ན་ལས། སོ་སོ་ཡང་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས། མགོ་ལ་སྐྲ་དཀྲིས་ཤིང་གོས་ངུར་སྨྲིག་གོན་ནས་དགོན་པའི་ནང་ལ་ཡང་སླེབས་བསྡད་ཡོད་རེད་དེ། ལས་ཀ་མང་པོ་ཞིག་ཁས་ལེན་སོ་སོ་ཡང་རྒྱ་བསྐྱེད་ནས། དོ་བ་མིའི་སྐུ་བཞེངས་རྒྱུ་སུ་འདྲ་དང་དོ་བ་དཔེ་ཆ་ཀློག་རྒྱུ་སུ་འདྲ་མང་པོ་ཞིག་ཁས་ལེན། དེ་རིང་ཡག་པོ་བྱས་སྡོད་སོང་ན་འདིའི་ཁང་བར་སླེབས་བྱས་ད་སང་ཉིན་བྱུང་ན་ཡག་པོ་ཞེ་པོ་ཅིག་ཡོད་མ་སོང་། ཡང་དེ་རིང་ཙེ་ཙེ་ཙེ་ལ་འདི་ཉོ་ག་འགྲོ་གི་འདུག་ཁྱད་ཡག་སོང་རེད། བྱས་ཙང་གཅིག་མིའི་ངོ་བསྟུན་ནས་མང་པོ་ཞིག་ཁས་ལེན་གྱི་འདུག་ཡག་སོང་ཞོར་རེད་པ། དེ་མ་ཤེས་ཡིན་གསུངས་པར་གདའ། ད་མི་གཅིག་ཕྱི་ལོགས་ལ་ཡང་ག་ས་ག་ལ་ཡང་གཅིག་ཕྱིན་བྱས་མི། མང་པོ་ལ་གྲོགས་པོ་བསྒྲིགས་བྱས་ཕྱི་འབྲེལ་པུའུ་ཀྲང་ཟེར་བྱས་ག་ས་ག་ལ་ཡང་གྲོགས་པོ་སྒྲིག་དགོས་འདྲ་ཡོད་རེད་པ། ང་ཚོ་ནང་ང་ཨ་མ་ལ་ཕྱི་འབྲེལ་པུའུ་ཀྲང་ནི་ཡོད་མ་རེད། དགོན་པའི་ནང་ལ་ཕྱི་འབྲེལ་པུའུ་ཀྲང་ནི་ཡོད་མ་རེད། ད་མི་རྒྱལ་ཁབ་ཅིག་གི་ཕྱི་འབྲེལ་པུའུ་ཀྲང་གཅིག་བྱས་མ་བྱས་ན་ཕྱི་ལོགས་ལ་གྲོགས་པོ་བཙལ་ག་ཆེད་མངགས་འགྲོ་དགོས་རེད་མི་དེ་ཀོ་ལས་ངན་སྤྲད་ཤོར་ནས་མ་འགྲོ་རང་འགྲོ་རེད། ང་ཚོ་དེ་གེ་གེ་གེ། ང་ཚོ་གྲྭ་སའི་ནང་ལ་ཡང་མིང་འདོགས་བཏགས་ཀྱི་རེད་ད། མི་ལ་ངོ་སྲུང་གྲོགས་པོ་ཞེ་པོ་ཅིག་སྒྲིག་གྲོགས་པོ་གྲོགས་འདེད་བྱས་རོགས་འདེད་ཞེ་པོ་ཅིག་བྱེད་ཀྱི་འདི་ལ་ཡ། ཕྱི་འབྲེལ་པུའུ་ཀྲང་ཟེར་མིང་བཏགས་ཀྱི་རེད། ད་དེ་ནས་མ་ཤེས་གསུངས་པ་ད། ད་འདི་དཔེ་ཆ་དེ་ཡག་པོ་བྱས་སྡོད་དགོས་བསམ་ན་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དཔེ་དཀའ་ལས་ཁག་པོ་ཞིག་རེད། སང་ད་འཇིག་རྟེན་སྤོང་ཞིང་མིའི་ངོ་ཞེ་དྲག་སྟོན་དགོས་མ་རེད་ཟེར། ད་དེ་རིང་འདི་ནས་མ་ཁྱེད་རང་ཚོ་ཡག་པོ་ཅིག་གོ་ཤོག་མ་གཏོགས་ཅིག་ཁྱད་མཚར་འདྲ་ལབ་ཡོང་གི་རེད་ད། མིའི་ངོ་ལ་ཞེ་དྲག་སྟོན་དགོས་མ་རེད་ཟེར་ནས་འོ་འདྲ་གསུང་གི་འདུག་བ། འདི་ཡང་ངས་མི་ཤ་མི་གི་གསལ་བཤད་རྒྱབ་ཆོག་ཡང་། ཁྱད་མཚར་ངོ་ལ་སྟོན་དགོས་མ་རེད་ཟེར་ནས་ཟེར་ཟེར་ད་ཟེར་ན་ཡང་ན། ལམ་སང་རྒྱག་རེས་རྒྱབ་ཤོག་གི་རེད་བ་ག་རེ་བྱེད་དགོས་རེད་ད་ཅིག་ཁྱད་མཚར་སང་ལ་ཅིག་དྲན་སྲིད་པ་རེད་བ། ད་ཅིག་རྒྱབ་ལྗོངས་ཀྱི་ཁ་ཅིག་སྟོན་དགོས་ལ་མ་དགོས་གང་ག་བསྟུན་བྱས་ཅིག་བྱེད་ཀྱི་འདུག་ཡ་ཞིག་འདུག་ག་འོ་དེ་མ་བྱེད་ཡིན་ཟེར་གྱི་ཡོད་རེད། བཅོམ་ལྡན་འདས་ཀྱིས་འདུལ་བ་ནང་ལ་གསལ་པོ་ཞེ་པོ་གསུངས་ཤོག་དང་སངས་རྒྱས་ཁོ་རང་གིས་དཔེ་བཀའ་གསལ་པོ་གནང་ཤོག་རེད། ཕར་ཕྱོགས་ཀྱི་སོ་སོ་ལ་ཡང་ཆོས་ཀྱི་ཐོག་ནས་རང་དབང་རང་བཞིན་ཅིག་སྟོན་བྱས་འདི་བྱེད་ཀྱི་འདུག་ན་ནི། ཆོས་བཞིན་དུ་སྨྲ་གི་འདུག་ན་ནི་བསྟུན་ཤོག་གསུངས་པ་རེད། ཆོས་མ་ཡིན་པ་ཅིག་སྨྲ་གི་འདུག་ན་མ་བསྟུན་གསུངས་པ་རེད། འོ་ད་སྤུན་ཀྱག་མ་གོ་རྒན་གཞོན་མ་གོ་ག་རེ་ནས་ལས་མ་བསྟུན་གསུངས་པ་རེད། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ག་བསྟུན་ཤག་གསུང་གི་མི་འདུག་ག་ཡང་གང་ག་བསྟུན་དགོས་མ་རེད་ཅང་གསུང་གི་མི་འདུག་ག་ཆོས་དང་མཐུན་པའི་ལས་ཀ་ཅིག་རེད་འདུག་ན་བསྟུན་ཤོག་ཆོས་དང་མ་མཐུན་པའི་ལས་ཀ་ཅིག་རེད་འདུག་ན་མ་བསྟུན་ཟེར་ནས་འོ་འདི་གསུངས་སོང་ང་། ཁོ་རང་ཁོང་ཁྲོ་ཟ་ནས་ཟ་བ་རེད་ད་ཐབས་ཤེས་ཡོད་མ་རེད། ད་འཇིག་རྟེན་སྤོང་ཤོག་གསུངས་པ་དང་འཇིག་རྟེན་སུ་དུ་དོ། མིའི་ངོ་སྲུང་ནས་ཅིག་ད་ཞིབ་ཅིག་སྐྱེས་ཅིག་གྲོགས་པོ་ཞེ་པོ་ཅིག་སྒྲིག་གི་བསྡད་ན་མཚམས་མཚམས་གྲོགས་པོས་ལས་ཀ་ཞེ་པོ་ཅིག་བསྐུར་ཡོང་དུས་ཨ་ནི་གང་ཚོད་ནས་སོ་སོ་སུན་སུན་སུན་པ་ལ་ས་སར་ཅིག་ཡིན་ནའི་ཕ་གིའི་ཁང་བ་རྒྱབ་གདོང་དུ་ཅིག་བྱས་འདི་ཚོ་ལོས་ལོས་ངས་ལམ་སང་ཕྱིན་ཆོག་ས་ཞིག་ཡང་འགྲོ་རྒྱུ་ཁྱེད། དང་པོ་ནས་ཞེ་དྲག་བསྟུན་རྒྱུ་ཡོད་མ་རེད། སོ་སོའི་སྣ་ཐག་སོ་སོས་བདག་པོ་རྒྱག་དགོས་ད། ང་92་ལོ་ལ་དགའ་ལྡན་ལ་ཡར་ཕྱིན་པ་རེད། དགའ་ལྡན་ལ་ཡར་འགྲོ་ག་ལ་མ་ཁུ་ཐུག་ལ་ཡར་རྒན་རིན་པོ་ཆེ་གསུང་གི་འདུག་བ། རྒན་ལགས་རིན་པོ་ཆེ་སྐྱབས་སུ་མཆི། གཞུག་གུ་དེ། སྣ་ཐག་དེ། སོ་སོའི་ལག་པར་ཡོད་པ་ཡིན་ད། སྣ་ཐག་མི་ལ་མ་ཤོར་བྱེད་ཤོག་ཨ་གསུང་གི་འདུག་བ། ད་ངས་ད་ལྟ་སྣ་ཐག་སུ་གང་གི་ལག་པར་སྤྲད་བཞིན་མེད་པའི་སྐད་ཆ་རེད། ང་རའི་སྣ་ཐག་ང་རའི་ལག་པར་འཇུས་བསྡད་པའི་སྐད་ཆ་རེད། སྣ་ཐག་ཁ་སང་ཁ་ལ་སྤྲོད་ད་ཐབས་གཅིག་སོར་བྱེད་ཀྱི་རེད། གང་གས་ཅི་ཡག་ཆོག་རྒྱུ་ནི་ཡོད་མ་རེད། སོ་སོའི་ལག་པ་སོ་སོས་བདག་པོ་རྒྱབ་བྱས་སྡོད་ཤིག་ད། ཡག་ཤོས་རེད་བ། འོ་རྒན་རིན་པོ་ཆེས་བཀའ་སློབ་དེ་གནང་བྱུང་། བསྟུན་ཡང་བསྟུན་དགོས་རེད་ད། དགོན་པ་ལ་མ་བསྟུན་པ་འགྲིག་གི་མ་རེད་ད། ཡིན་ན་ཡང་སྣ་ཐག་དེ་སོ་སོས་བདག་པོ་རྒྱབ་མ་གཏོགས་ཅིག་གིས་དཔེ་ཆ་ཚང་ཁོ་ཚོའི་ལག་པར་སྤྲད་བྱས་ན་ཨ་ནི་ཡང་སོ་སོ་གཞུག་གུ་དེ་ག་གེ་མེད་པ་ཆགས་དེ་གི་ཆོག་རྒྱུ་ནི་ཡོད་མ་རེད་ཟེར་ནས། ད་ང་རང་ཚོ་མི་ཚེ་སྐྱེལ་དུས་འོ་དེ་ད། མ་གཞི་མི་ཕར་ཕྱོགས་ལ་བསྟུན་གྲོགས་པོ་སྒྲིག་ཅིག་བྱེད་དགོས་རེད། ཚོན་པོ་སྡོད་དགོས་དེ་ཕྱིར་དེ་དཔེ་དེ་ཕ་གི་ལག་པར་སྤྲད་བྱས་ན་ཨ་ནི་གང་ཚོད་ཅིག་ནས་ཁྱེད་རང་ཕ་གི་བེད་སྤྱོད་བཏང་དུས་ཨ་ཅ་ལག་དེ་འདྲ་སོ་ཆགས་ཤིང་། དེ་རིང་ཡར་བཏང་སང་ཉིན་མར་བཏང་གནངས་ཉིན་ཀ་ཡར་བཏང་འདུག་ཞེས་བཏང་ཞིང་ཨ་ནི་ཁ་ཐག་ཞིབ་ཆགས་སོང་ང་། ཉི་མ་གནམ་ལས་གང་ཤར་ཨ་ནི་མིའི་དོན་དག་ལ་རྒྱུག་དུས་ཉིན་མཚན་མ་གཞི་དེ་མི་ད་བྱང་ཆུབ་སེམས་དཔའི་ཕྱག་ལས་མེད་འགྲོ་ཡག་པོ་ཡིན་གྱི་རེད་བ། ཅིག་ཅིག་གི་སྐུ་མངགས་བྱུང་ང་ནི་དེ་བཞེངས་ག་འགྲོ་གི་སྲིད་སུ་འདྲ། ཅིག་ཅིག་གི་ཐང་ག་མངགས་བྱུང་ང་ནི་དེ་བཞེངས། ཅིག་ཅིག་བཀའ་འགྱུར་བླུ་རྒྱུ་ཞིག་མངགས་བྱུང་ང་ནི་དེ་ཉོ་ག་འགྲོ་ཉིན་སྲིད་ཉིན་སུ་འདྲ། ད་གང་ལྟར་ཉི་མ་གཅིག་གི་དཔེ་ཆ་བལྟས་བྱས་སྡོད་ཡ་མེད་འགྲོ་དེ་འདྲ་ཡོད་རེད། བྲེལ་བ་ཚ་པོ་ཞེ་པོ་ཅིག་རྐང་པ་འཁོར་ལོ་ཀ་ཤ་ལས་སུ་འདྲ། ད་དེ་ང་ཚོའི་དཔེ་ཆ་ནང་ན་ག་ཟེར་གྱི་ཡོད་ཟེར་དུས་ཀུན་ཏུ་རྒྱུ་བའི་གདོན་དང་ཟེར་དུས་འོ་དེ་རེད། དེ་ལ་ཡང་ག་རེ་ཞུགས་འདུག་ཟེར་ན་ཀུན་ཏུ་རྒྱུ་བའི་གདོན། ད་འདོད་གཟུགས་རྒྱུ་ནི་མེད་དུ་འཇོག་གི་གདོན་ཅིག་ཞུགས་བསྡད་ཡོད་རེད། ད་སྣ་ཐག་སོ་སོའི་ལག་པར་བདག་པོ་རྒྱག་དགོས་པ་དེ་གལ་ཆེན་པོ་རེད་ད། ནང་གི་ཕ་རྒན་མ་རྒན་སྦྱིན་པ་ཆ་བཞག་ན་ལས་སྣ་ཐག་དེ་སོ་སོས་བདག་པོ་རྒྱབ་དུས་ད་ཡག་པོ་ཡོད་རེད། མནའ་མ་མག་པ་དེ་འདྲ་སླེབས་དུས་ནས་ལས་མི་ཕ་གིར་ཡག་པོ་བྱས་ལྟོས་བསྟུན། ཡིན་ནའང་སོ་སོ་ལ་དབང་ཆ་ག་ལ་གང་འཚམ་ཞིག་ཡོད་པ་ཞིག་ད་འགྲིག་ཨ་ལས་ལས་འགྲོ་མེད་དེ་པགས་སྐད་རེ་ཞིབ་ཞིབ་བྱས་དཔེ་ལས་བྱས་དེ་མི་ཡིན་དུ་སྒམ་དང་བཅས་པ་གང་ག་ཕར་རྩིས་སྤྲད། ཨ་ལས་དཔེ་ཅིག་མ་དགའ་གོ་དགའ་དགའ་དགའ་བྱས་དཔེ་ཞིབ་ཞིབ་དཔེ་ལབ། ཁྱེད་རང་ལས་ཡག་ག་ད་ཁྱེད་རང་ལས་མཛེས་པ་དེ་འདི་ནས་བསྡད་ཡོད་ད། ཅི་ཅི་ཅིག་སྒམ་ནང་ལ་ཡང་སྔོ་བཅད་ཏིས་ཚོད་འདི་གས་བསྡད་ཡོད་ད་ཅིག་བྱས་མ་བྱས། གཞུག་གུ་དེ་ཚུར་མ་རག་པ་བསྡད་ཀྱི་འདུག་ག་ལག་པ་འདི་བལྟས་ཅིག་བསྡད་ཀྱི་འདུག་ག་འོ་དེ་སུ་རེད། དེ་དང་པོ་ནས་དེ་འདྲས་ཅང་བྱེད་དགོས་མ་བརྟན་པོ་བྱེད་དགོས་རེད། དུས་ཚོད་རིང་པོ་ཁྱོད་ཡ་རྩིས་རྒྱག་དགོས་རེད་ད། དེ་འདྲས་བྱེད་ཤོག་ན་སྤུ་གུ་ལས་ཀའི་སུ་རེད། སྤུ་གུ་ད་ལྟ་གྲོགས་པོ་སྒྲིག་ཡིན་དུས་ད་གྲོགས་པོ་གཅིག་སྒྲིག་དུས་ནི་དཔེ་རྒྱུན་ནི་ཁོ་རང་ཚོ་གུ་ཐུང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 ་ཕར་ཚུར་གོང་རེས་རྒྱབ་དོན་དུས་ཟེར་ནས་ང་ཚོའི་ནང་གི་ཐུག་པའི་ནང་བཏུང་བ་འདི་སྐྱིན་པའི་ནང་སྐྱེལ་ཤིག་ཟེར་ཟེར། སྤུ་གུ་རྒྱག་རེས་ད་སྤུ་གུ་རྒྱག་ད་ཆོ་ཡོད་མ་རེད། སྤུ་གུ་རྒྱག་རེས་རེད། ད་ཁྱིམ་མི་ནང་ཁ་ཅིག་བལྟས་དུས་ད་འོ་དེ་སུ་ཞིག་འདུག་སྤུ་གུ་རྒྱག་རེས་སུ་རྒྱབ་ཤེས། དེ་འདྲ་བྱེད་ཡོད་མ་རེད། དེ་ཡག་པོ་མ་རེད། ད་འཇིག་རྟེན་མཐུན་འཇུག་གི་ལས་ཀ་ཞེ་དྲག་མ་བྱེད་གསུངས་པ་རེད་ད། ཞེ་པོ་བྱེད་དགོས་མ་རེད། དེ་སྙོམས་པོ་སྙོམས་པོ་བྱས་བསྡད་ཐུབ་ན་ཡག་ཤོས་རེད། ངས་ད་གིན་ཞུས་ཡིན་པ། ང་ཚོ་མར་སྐྱེས་ཡོང་དུས་གཅིག་པོ་རེད་ད། ཕར་ཤི་འགྲོ་དུས་གཅིག་པོ་ཤི་གི་རེད། དེ་ཞེ་པོ་ཞེ་པོ་བསྟུན་བསྟུན་ཡང་ཟེར་བ་མ་རེད། ད་མི་གཅིག་མི་ཆོས་ཀྱི་དོན་དག་དང་བྱང་ཆུབ་སེམས་དཔའི་ཕྱག་ལས་ཀྱི་དོན་དག་དེ་འདྲའི་གི་སུ་འདྲ་ཡིན་ན་བསྟུན། ཞེ་པོ་དེ་འདྲ་བསྟུན་བྱས། དེ་འདྲའི་དོན་དག་ལ་ང་ཤི་དགོས་ཟེར་ན་ལས་འགྱོད་པ་མེད་མདོག་མདོག་སུ་འདྲ་དེ་འདྲའི་བྱེད་ཡ་ཡོད་མ་རེད། དེ་འདྲའི་རྩ་བ་ཉིད་ནས་བྱེད་ཡ་ཡོད་མ་རེད། ཨ་ནི་མི་ཤི་དུས་རྡེབ་ཤིར་རྒྱབ་ཡར་སྐྱེ་དུས་རྡེབ་ལ་སྐྱེ་ཡག་སུ་བྱས་ན་ད་ག་དུས་ཡིན་ན་ལས་ལག་པ་བཏང་བྱས་མཉམ་དུ་འགྲོ་ཡག་བྱས་ན་ད་བསྟུན་ཤོག་རུ་བ། ད་ཞེ་དྲག་བསྟུན་ཡག་ཡོད་མ་རེད་ད། ད་དོ་དགོང་དུ་མ་ཟིང་ཁ་ནང་ལ་མ་སླེབས་སོང་ན་ཇ་ཅིག་བླུགས་འདུག་ཟེར་ན་ལས་སོ་སོས་བླུགས་སོང་ལ་ད་འགྲིག་གི་ཡོད་རེད། ར། ཨ་ས་ཞིག་སྐུ་ཚེ་ཞུ། དེ་ནས་ཟིག་ཡོད་མ་རེད་ད་ཡང་། ཡང་དོན་དུ་མ་ཅི་མི་བོད་ལོག་གི་དེ་བྱས། ཁྱེད་རང་ནི་བའི་ཅོག་ལ་ད་ཡ་མཚན་ཁྱད་མཚར་ནམ་རྒྱུན་གསུང་ཆོས་ཞུས་རྗེས་ཡག་པོ་རེད་བྱས་མེད་ད་དེ་རིང་ཡང་ག་རེ་བཤད་ན་ཟེར། ངས་ལོ་རྒྱུས་བཤད་ཀྱང་སྙན་པོ་ཞིབ་ཤོག་ལྟོས་ཨ། ཁྱེད་རྣམས་གསན་ཨ། པཱ་ལགས་ཅིག་དང་ཨ་མ་ལགས་ཞུས་པ་འདྲ་ལོ་ཆུང་ཆུང་ཞིག་ཡིན་པ་འདྲ་ཁོ་རང་གཉིས་གཉིས་ཀ་ལོ་འཇོན་པར་ཞིག་འདུག་ད་ངས་མིང་འབོད་ཞིག་མེད་ད། ལས་སེ་ཉེ་འཁོར་དུ་ཨ་རེད། ན་ཨ་མ་ལགས་དེ་རླུང་ཚ་བོ་ཞིག་མེད་འགྲོ་དེ་མ་གཞི་མི་ཡག་པོ་ཞིག་འདུག་ཨ། རླུང་ཚ་བོ་ཞིག་འདུག་ལམ་སང་པཱ་ལགས་དེ་ད་ནི་ང་ཚོའི་མ་ཁྲིད་ཤིང་ཡོད་གི་ཊེབ་དེ་འདྲ་ཡོད་མ་རེད་པས་ཙེ་ཏན་དེ། ཧྲོན་ཅིང་སུ། དེ་ཡར་ཀླད་ཀྱི་ཨམ་ཅོག་གི་ཁྲིད་དུ་བ་དེ་ཤི། དེ་ཉེན་ད་དེ་ཉེན་ད་དེ་ཉེན་ད་སི་སི། ད་དེ་རླུང་དུག་ཡིན་ལས་ཅེ་སི་རེད། རེད་དེ་ནི་ད་མི་ནམ་རྒྱུན་མི་གཅིག་འཇམ་དེ་འདི་ང་ལ་ཉན་ནི་དེ་ཡག་པོ་དེ། ཁོང་ཁྲོ་ཟ་དེ་བ་གང་ལ་ཕལ་ཆེར་ཁ་པོ་ད་སྡུག་ཉན་ནི་དེ་ཕར་ཕོག་ཅེ་བརྡབ་ཡག་ཉན་གི་ཡོད་རེད། འོ་དེ་སི་ཨ་ས་ཞིག་ད་དེ་ནས་མ་ཞོག་ཏུ་དུང་ཁུར་ལྟོས་ཨ། ད་ང་ཚོ་གར་སུག་རེད། རྩ་བ་ཉིད་ནས་མ་བསྟུན་གསུང་གི་ཡོད་མ་རེད། ད་བྱབ་ཆུང་ཞིབ་ཅིག་ཁ་ཅིག་ཡང་ཆོ་ཡོད་ནས་མེད་ནས་གང་ག་བསྟུན་བྱས་དོན་ཡིན་དེ་འདྲ་ཤོར་བ། དེ་འདྲས་མ་བྱེད་གསུངས་པ་རེད། དེ་འདྲས་མ་བྱེད། བསྟུན་དགོས་ས་དེ་ནས་ཨེ་འདུག་མི་འདུག་བལྟས། བསྟུན་དགོས་ས་དེ་ནས་བསྟུན། བསྟུན་མ་དགོས་ས་དེ་ནས་མ་བསྟུན་ནས་འགྲིག་གི་རེད། གང་ག་བསྟུན་དགོས་ཅང་ཡོད་མ་རེད། ད་འཇིག་རྟེན་སྤོང་ཞོག་གསུངས་པ་ལྟར་དཔེ་རྒྱ་སྐྱེད་ནས་ཅིག་མི་ཆོས་ཤིའུ་མཁས་པ་བྱས་བྱས་གང་ག་ངོ་སྲུང་བྱས་ཅིག་བྱེད་ཀྱི་འདུག་ཡ་ཤོར་བ་དེ་འདྲས་མ་བྱེད་གསུངས་པ་རེད། དེ་བས་འཇིག་རྟེན་སྤང་བྱ་ཞིང་། རྣམ་པར་རྟོག་པ་ཡོངས་སུ་དོར་བྱ། ད་འཇིག་རྟེན་སྤང་མ་ཐུབ་ཡག་དེ་ག་གིས་ལེན་གྱི་ཡོད་རེད་ཟེར་ན་འདི་གས་ཀྱིས་ལེན་གྱི་ཡོད་རེད་ད། ཆགས་པས་འཆི་དང་རྙེད་སོགས་ལ། སྲེད་པས་འཇིག་རྟེན་མི་སྤོང་སྟེ། བདག་དང་བདག་གི་བ་ལ་ཆགས་པའི་ཆགས་པ་གཅིག་བྱས། ད་རང་ལ་ཆགས་པའི་ཆགས་པ། ད་ང་རང་ལ་ཆགས་པའི་ཆགས་པ་དེ་ཡོད་ཙང་དེའི་ཤུགས་མ་ཐུབ་ཀྱི། ངའི་ཕ་མ་སྤུན་ཀྱག་ངའི་ས་ཁང་ས་གཞི་ངའི་ལུང་པ་དེ་གས་ལ་ཆགས་པའི་ཆགས་པ་གཅིག་ད་ག་ཁ་ཐུག་སླེབས་ཐུབ་ཀྱི་ཡོད་རེད། ཨ་ནི་འཇིག་རྟེན་སྤོང་ཞུ་འཇིག་རྟེན་སྤོང་ཞུ་ཟེར་ནས་ག་ཚད་ཟིག་ག་བྱས་ནས་ལས། སེམས་ནང་ཡི་གེ་དེ་ལ་ཆགས་པའི་ཆགས་པ་དེ་སླེབས་ཚར་དུས་ཙང་ཨ་ལས་གནས་སྐབས་ལ་ང་སྤང་ཐུབ་ཡག་ཅིག་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་འདུག་བ། ཆགས་པས་འཆི་དང་ཟེར་གཅིག་བྱས། བདག་དང་བདག་གི་བ་ལ་ཆགས་པའི་ཆགས་པ། རང་ལ་ཞེན་པའི་ཞེན་པ། ཨ་ནི་རྙེད་སོགས་ལ་སྲེད་པའི་ཟེར་ཡོང་དུས་དོ་བསྙེན་བཀུར་སྙན་གྲགས་ལ་སྲེད་པའི་སྲེད་པ། བསྙེན་བཀུར་ཟེར་དུས་དོ་ཟ་རྒྱུ་འཐུང་རྒྱུ། མཚན་སྙན་གྲགས། དེ་འདྲས་ཀྱི་སེམས་ཀྱི་ནང་ནས་འདོད་པ་ཞེ་པོ་ཅིག་ཡོད་དུ་འཇོག་ཆགས་ཞེན་ཆེན་པོ་ཡོད་དུ་འཇོག་རེ་བ་ཞེ་པོ་ཅིག་ཡོད་དུ་འཇོག་དེ་འདྲས་ཀྱི་མི་གཅིག་གིས་ཏིང་ངེ་འཛིན་སྐྱེ་གི་ཡིན། བསམ་གཏན་སྐྱེ་གི་ཡིན། ཞི་གནས་སྒོམ་གི་ཡིན་ཟེར་ཏེ་དཀའ་ལས་ཁག་པོ་རེད་གསུངས་པ་རེད། དཔེར་ན་མཚན་སྙན་གྲགས་ལ་དགའ་པོ་ཞེ་པོ་ཅིག་ཡོད་དུ་འཇོག་ཟ་རྒྱུ་འཐུང་རྒྱུ་རེད། མི་ཡིས་གཅིག་ཕ་གིའི་བསྙེན་བཀུར་ཞབས་ཏོག་བྱེད་ཡ། དེ་འདྲས་ལ་དགའ་པོ་ཞེ་པོ་ཅིག་བསམ་བློའི་ནང་ལ་100%ཐམ་པ་བསམ་རྒྱུ་དེ་དེ་རྐྱང་རྐྱང་མ་གཏོགས་མེད་བསྡད་པ་འདྲ་པོ་ཅིག་གི་ཐོག་ནས་ཕྱིན་སོང་ན། ཏིང་ངེ་འཛིན་བྱས་བྱས་ཡང་ལྷོད་ལྷོད་བྱས་ཅིག་ནང་སྦུག་ལ་འཛུལ་བྱས་སྒོམ་རྒྱབ་བྱས་སྡོད་ཡ་ཅིག་དཀའ་ལས་ཁག་པོ་རེད་བ། ཨ་ལས་སྔོན་ལ་ཡང་དེ་རྐུབ་ལ་རྒྱུག་བྱས་འགྲོ་དགོས་རེད་བ། དེ་སོང་ད་ལྷོད་ལྷོད་བྱས་ནས་སྡོད་ཡ་ཅིག་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། ད་ཨ་ལས་ཨང་དང་པོ་ལ་ཡང་ལུས་དེ་གའི་ནང་སྦུག་ཡི་གེ་བསྡད་བྱས་ལྷོད་ལྷོད་བྱས་སྒོམ་བརྒྱབ་ནས་བསམ་བློ་དང་ཏིང་ངེ་འཛིན་བསྡད་བྱས་བསྡད་པར་བྱེད་པ་ལ་ཡང་སེམས་ཀྱི་ནང་ནས་དེ་དང་དེ་ལ་ཞེན་པའི་ཞེན་པ་ཅིག་ཡོད་རེད་བ། ཆགས་པ་ཅིག་དེ་སྤང་སྤོང་ཤོག་ཞེས་ནས་མཚན་སྙན་གྲགས་ལ་ཆགས་པའི་ཆགས་པ། ཟ་རྒྱུ་འཐུང་རྒྱུ་ལ་ཆགས་པའི་ཆགས་པ། ཅིག་ས་ཁང་ས་གཞི་ལ་ཆགས་པའི་ཆགས་པ། བུ་བུ་མོ་ལ་ཆགས་པའི་ཆགས་པ། འོ་དེ་ཚོ་ཅི་ཞིག་དེ་ཕར་སྤོང་ཤོག་གསུངས་པ། ཕར་ཞོག་ཞོག་ཟེར་ནས། འོ་དེ་ཚོ་རེད་བ། ཕར་ཞོག་ཞོག་ཟེར་བྱས་དེ་ཕར་སྤོང་ཤོག་ད་ཡིན་ནའི་འདིའི་ང་ཚོ་གོ་ཡག་པོ་ཞིག་ལེན་དགོས་ཀྱི་ཡོད་ད། མཚན་སྙན་གྲགས་རེད། ཟ་རྒྱུ་འཐུང་རྒྱུ་རེད། ས་ཁང་ས་གཞི་རེད། ཅིག་ལྟོ་གོ་ས་རེད། དེ་འདྲས་ལ་སྲེད་པའི་སྲེད་པའམ་ཆགས་པའི་ཆགས་པ་ཅིག་ཡོད་རེད་བ། བསམ་བློའི་ནང་ལ་ཡང་དེ་འདྲས་བྱུང་རོགས་བྱས་ནས་ཕི་འདྲས་བྱུང་རོགས་བྱས་སོང་། དེ་རྩ་བ་རང་ནས་སྤང་ཐུབ་ས་དེ་ང་ཚོ་དཀའ་ལས་ཁག་པོ་ཞེ་དྲག་རེད། ང་ཚོ་ད་ལྟ་ལས་དང་པོ་རེད་བ། ཡིན་ནའང་ངས་འདི་བཞིན་སྤྱོད་འཇུག་ཁྲིད་དུས་ཐོག་ཞེ་དྲག་ཞུས་ཟིན་པ་ཡིན། ཡིན་ན་གཅིག་དང་མེད་ན་གཉིས་ཀྱི་དེ་ཁོ་ན་མ་གཏོགས་གཞན་དག་ག་གེ་མོ་དེ་འདྲའི་བསམ་བློ་གཏོང་གི་དེ་ནི་ལྡོག་འགྲོ་གི། ད་འདི་ང་ཚོས་བྱེད་ཐུབ་ཀྱི་རེད། ཁ་ཤས་ཀྱིས་གཅིག་གི་དངུལ་གྱི་དོན་དག་ད་ག་ནང་བཞིན་གྱི་དངོས་སྤྱད་ཀྱི་སོ་ནས་གཅིག་དཔལ་འབྱོར་ཁྲ་ལ་ཁྲིམས་པར་གཅིག་གི་དོན་དག་ད་ག་ནང་བཞིན་གཅིག་རྐུབ་བཀྱག་གི་སོ་ནས་ས་ཁང་ས་གཞི་གི་སོ་ནས་ལྟས་གཅིག་གི་དོན་དག་ལ་ཡང་ ལུང་པའི་ནང་གི་མི་རེད། གྲོང་པ་ཡས་མས་རེད། ཕ་མ་སྤུན་ཀྱག་རེད། གང་གི་ངོ་ལ་ཡང་མ་བལྟས་པ་བྱས་རྗེས། འདི་ཁོ་ན་བྱུང་རོགས་བྱས་ན་བསམ་བསམ་གྱི་བསམ་ཚུལ་གྱི་སྟེང་ནས་གཞན་དག་དེ་གའི་གང་ག་རྡོག་རྫིས་གཏོང་རྐྱང་བྱས་རྗེས་སྡིག་པ་མི་བཙུན་པ་ཅིག་གི་ཐོག་ནས་བགྲོ་གླེང་ཅིག་འདུག་བ། དེ་མ་བྱེད་ཡིན་སྲིད་ཡོད། མ་གཏོགས་ཅིག་གི་སེམས་ཀྱི་ནང་ནས་དཔེ་དེ་ཆང་པ་རྩ་བ་ཉིད་ནས་དཔེ་ཕྲ་མོ་མ་ཙམ་ཡང་མེད་པ་ཞིག་པ་སྤོང་ཞུ་ཞིག་ད་འདི་ལྟར་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དགྲ་བཅོམ་པའི་གོ་འཕང་ཐོབ་ན་མ་གཏོགས་ཡོང་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་པ། དཔེ་གཅིག་གི་འཛམ་བུ་གླིང་འདིའི་སྒང་ལ་སྐྱེ་བ་ལ་ཡང་ཁོ་རང་ད་གའི་དོན་དག་ལ་སྐྱེ་བ་ལེན་བསྡད་པའི་བཟོ་བསམ་བཏང་བྱས། དཔེར་ན་སྐྱེ་བ་ལ་ཡང་ཁོ་རང་དངུལ་གྱི་དོན་དག་ལ་བསམ་བཏང་བསྡད་པའི་བཟོ། ང་ཚོ་ཨ་མ་དེ་འདྲ་ཁག་ཅིག་གིས་སྤུ་གུ་དེ་འདྲ་ཁག་ཅིག་ལ་ཡང་འདི་ལབ་ཡག་འདི་འདུག་ག་ངའི་སྤུ་གུ་དེ་དང་པོ་མར་སྐྱེ་དུས་ནས་ཟ་ཁང་རེ་སྡུག་པོ་རེ་ཞེ་པོ་ཅིག་ཉེས་སོང་པ་འདྲ། ཡང་མིན་ན་མར་སྐྱེ་དུས་ནས་ཁའི་ནང་ལ་དངུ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 ལ་ཟེར་ནས་དོང་ཡོང་པ་འདྲ་ཟེར་ནས། སྤུ་གུ་དེ་བསམ་རྒྱུ་དངུལ་མ་གཏོགས་རྒྱུ་ནི་མི་འདུག་ཟེར། སྡུག་ཅག་ཞེ་པོ་འདུག་ཟེར་ནས་ཕ་མ་ཁག་ཅིག་སྙིང་རྗེ་ཅིག་སེམས་ཁྲལ་རྒྱག་ཉིན་འདི་འདུག་ག་འོ་ད་དེ་ཁོ་ན་མ་གཏོགས་གཞན་དག་ག་གེ་མ་དགོས་ཟེར། འོ་དེའི་རྩིས་ཤིག་དེ་ང་ཚོས་ཡང་དེ་འདྲ་བྱེད་ཀྱི་དེ་འགྲིག་ཡོང་མ། ད་དེ་ཡང་ང་ཚོ་ཕྱོགས་གཅིག་ནས་ཆོས་ཁས་ལེན་མཁན་རེད། གཉིས་ནས་སྤྱན་རས་གཟིགས་ལ་དད་པ་དག་སྣང་བྱས། སྤྱན་རས་གཟིགས་བླ་མ་ལ་བསྟེན་གྱི་ཡིན་ཟེར་མཁན་གྱི་དེ་འདྲས་ཀྱི་ཅིག་ང་ཚོ་དད་པ་དག་སྣང་བྱེད་མཁན་གྱི་ཅིག་མི་རིགས་ཆགས་བསྡད་ཀྱི་ཡོད་ཙང་། ལས་འབྲས་དཔེ་ཆུད་ཟོས་སུ་བཏང་བྱས་ཆོས་རྩ་བ་ཉིད་ནས་ཁས་མ་ལེན་མཁན་གྱི་དེ་འདྲས་ཀྱི་མིའི་བཟོ་ལྟ་བཟོ་ཞིག་དེ་འདི་ཁྱད་མཚར་ཞིག་ཆགས་སོང་བ་རེད་པ། ད་དེ་འདྲས་མ་བྱེད་གསུངས་པ་རེད་ད། ད་འདྲས་ལབ་ད་ལྟོས་ཨ། ལུས་ངག་ཡིད་གསུམ་པོ་དེ་དགེ་བའི་བྱ་བའི་ཐོག་ལ་ཡང་བཀོལ་ནུས་པ་ལ་ཡང་ནུས་པ་ཆེ་ཤོས་ཅིག་ཏིང་ངེ་འཛིན་ལ་ཡོད་རེད། ཏིང་ངེ་འཛིན་དེ་ཕར་དུས་བརྟན་པོ་ཅིག་དང་ཡག་པོ་ཅིག་རྒྱུན་བརྟན་པོ། རྒྱུན་ཆགས་པོ། ཡག་པོ་ཅིག་ཡོང་བར་བྱེད་པ་ལ་ཡང་ལུས་དབེན་པ་ཅིག་དང་སེམས་དབེན་པ་ཅིག་དགོས་རེད། ལུས་སེམས་དབེན་པ་བསྟེན་དགོས་ཀྱི་ཡོད་རེད་ཟེར་ནས། ལུས་དབེན་པ་དེ་ལུས་གཅིག་གི་ཟང་ངེ་ཟིང་ངེ་ཡོད་ས་འདྲ་ལ་འགྲོ་རྒྱུ་ཡོད་མ་རེད། སེམས་དབེན་པ་དེ་སེམས་ཀྱི་ནང་ལ་ཡང་རྣམ་རྟོག་མང་པོ་རྒྱ་སྐྱེད་ནས་མ་དྲན་དགུ་དྲན་དྲན་བྱས་སྡོད་ཡག་སོང་འདྲ་རྩ་བ་ཉིད་ནས་མ་བྱེད་ཟེར་ནས་བསྡད་འདུག་བ། ད་ནི་ལུས་སེམས་དབེན་པ་དེ་གང་དེ་ནས་ཡོང་གི་ཡོད་རེད་ཟེར་ལབ་ཡོང་དུས་དུ། འཇིག་རྟེན་མཐུན་འཇུག་གི་ལས་ཀ་དེ་སྤོང་ཤོག་གསུངས་པ་རེད་ད། ད་ནས་མར་རིམ་པར་དེ་མང་པོ་ཞིག་འདུག་བ། འཇིག་རྟེན་མཐུན་འཇུག་གི་ལས་ཀ་མིའི་ངོ་སྲུང་ནས་འདྲ་མ་འདྲ་མང་པོ་ཞེ་པོ་བྱས་བྱས་སྡོད་ཀྱི་འདུག་ཡ་གཅིག་ཡོད་རེད་པ། དེ་སྤོང་ཤོག་གསུངས་པ་རེད། འཇིག་རྟེན་མཐུན་འཇུག་གི་ལས་ཀ་ཟེར་དེ་མིའི་ངོ་ལ་ཞིག་བསྟུན་བྱས་བཟང་པོ་ཡིན་མདོག་མདོག་བྱས། བཟང་པོ་ཡིན་མདོག་མདོག་བྱས་གང་ག་སྟོན་གྱི་འདུག་བ། དེའི་གྲས་ཀྱི་བཟང་པོ་མ་ད། བྱབ་ཆུང་ཟེར་འདུག་བ་དེ་རེད། དེའི་གྲས་ཀྱི་བྱབ་ཆུང་ཟེར། ཐབས་ཅིག་ཟེར་བ་དེ་རེད་ད། གང་ག་སྟོན་གྱི་འདུག་ད་ཁ་ཤས་ཁ་ཤས་ས་ལ་བསྟུན། ཁ་ཤས་ཁ་ཤས་ས་ལ་མ་བསྟུན་ད་འགྲིག་ཡོད་རེད་པ་ད། ད་འདི་འཇིག་རྟེན་མཐུན་འཇུག་གི་ལས་ཀ་བྱེད་ཡ་ཅིག་ཞེ་པོ་ཅིག་སྟོན་གྱི་ཡིན་མདོག་མདོག་བྱས་བྱས་ཞེ་པོ་ཅིག་སྟོན་གྱི་འདུག་ཡ་དེ་དེ་རེད། ད་མི་ཕ་གི་བསྟུན་དགོས་ས་དེ་མི་བླ་མ་བསམ་གྱིས་མི་ཁྱབ་པ་ཞིག་དང་དཔེ་རྟོགས་པ་རྙེད་དེ་འཇོག་གི་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་ཅིག་བསྟུན་ཤེས་ནས་འགྲིག་གི་རེད་པ། ཕ་གི་བསྟུན་ས་དེ་ང་རང་ཚོ་ནང་བཞིན་གྱི་སོ་སོའི་སྐྱེ་བོ་ཐེབས་ཆག་ཆོ་རྒྱུ་ནི་མེད་འཇོག་གི་མི་ཞིག་ལ་ཞེ་པོ་ཅིག་བསྟུན་གྱི་འདུག་ད། གང་ཚོད་ཅིག་ནས་ཁྱད་མཚར་ཞེ་པོ་ཆགས་ཡག་གི་ཉེན་ཁ་ཆེན་པོ་ཡོད་རེད་པ། ཉེན་ཁ་ལོ་གྱོང་རག་ཅིག་སྡོད་ཡག་ཅིག་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་པ། འོ་འདུག་སེ་རེད། འོ་དེ་འཇིག་རྟེན་མཐུན་འཇུག་གི་ལས་ཀ་དེ་སྤང་དགོས་རེད་གསུངས་པ་རེད་ད། ད་འཇིག་རྟེན་མཐུན་འཇུག་གི་ལས་ཀ་དེ་སྤང་ཡག་འདི་གང་ཐུག་ཐུག་ཟེར་ལབ་དུས་ད་སེམས་ཀྱི་ནང་ནས་རྙེད་བཀུར་སྙན་གྲགས་རེད། ལྟོ་གོ་ས་རེད། རྒྱུ་དཔལ་འབྱོར་རེད། དེ་འདྲ་ལ་ཆགས་པའི་ཆགས་པ་དེ་མར་ཤུགས་ཆུང་བཏང་དགོས་རེད། དེ་ལ་ཆགས་པའི་ཆགས་པ་དེ་ཤུགས་ཆུང་རུ་བཏང་སོང་ན་མཐུན་འཇུག་གི་ལས་ཀ་དེ་ཞེ་དྲག་ཡོང་གི་མ་རེད། མཐུན་འཇུག་གི་ལས་ཀ་དེ་ཞེ་དྲག་མ་ཡོང་ན་ལུས་སེམས་དབེན་པ་དེ་བསྟེན་ཐུབ་ཀྱི་ཡོད་རེད། ལུས་སེམས་དབེན་པ་དེ་བསྟེན་ཐུབ་པ་ཡིན་ན་ཏིང་ངེ་འཛིན་དེ་ཡག་པོ་བྱུང་དགོས་རེད། ཏིང་ངེ་འཛིན་ཡག་པོ་ཞིག་སླེབས་སོང་ན་ལུས་སེམས་དགེ་བའི་ཕྱོགས་ལ་བྱེད་འདོད་དང་ནུས་པ་ཞེ་པོ་ཅིག་ཡོད་རེད། དཔེར་ན་ང་ཚོ་གོམ་པ་རྒྱབ་བྱས་ཕྱིན་པ་དང་གནམ་གྲུ་ནང་བསྡད་བྱས་ཕྱིན་པའི་བཟོ་ཞིག་གནམ་གྲུ་ནང་ལ་ཆུ་ཚོད་གཅིག་ཕྱིན་པ་དང་གོམ་པ་རྒྱབ་བྱས་ཆུ་ཚོད་གཅིག་ཕྱིན་པ་བྱས་ན་ས་ཆོད་གཅིག་ལ་ཧང་སང་ཡ་རེད་པ། གནམ་གྲུ་ནང་ལ་ཆུ་ཚོད་གཅིག་འགྲོ་ཡ་ལ་གོམ་པས་ཕལ་ཆེར་ཟླ་བ་ལྔ་དྲུག་དྲུག་བདུན་གྱི་སྐད་ཆ་གང་ཐོག་སླེབས་ཚར་དོ་རེད། ཞེ་པོ་ཅིག་གི་ཐག་རིང་པོ་ཆགས་ཚར་རེད། འོ་དེ་འདྲ་གི་ཁྱད་པར་ཡོད་རེད་གསུངས་པ་རེད་ད། ད་དེ་ནས་མར་རིམ་པར་ཅིག་ག་ཆེན་མར་སླེབས་སོང་ང་། ཆགས་པའི་ཕྱིར་དང་རྙེད་སོགས་ལ། སྲེད་པས་འཇིག་རྟེན་མི་སྤོང་སྟེ། ཅེས་འཇིག་རྟེན་མཐུན་འཇུག་གི་ལས་ཀ་མིའི་ངོ་སྲུང་བྱས་ཅིག་ཐབས་མཁས་ཞེ་པོ་ཅིག་ཡིན་མདོག་མདོག་བྱས་བྱས་ངོ་སྲུང་བྱེད་ཀྱི་འདུག་ཡ་ཅིག་ཡོད་རེད་པ། དེ་སྤོང་ཐུབ་ཀྱི་མ་རེད། དེ་བས་འདི་དག་ཡོངས་སྤོངས་ལ། རྒྱུ་མཚན་དེ་འདྲས་སོང་ན་ད་དེ་གས་སྤོང་ཤོག་གསུངས་པ་རེད་ད། ད་ང་ཚོ་གོ་རིམ་དེ་བཞིན་མར་བསྒྲིགས་པ་ཡིན་ན། ང་རང་ཚོ་རྒྱུད་ལ་ཡོད་དུ་འཇུག་གི་སེམས་ཤེས་ཀྱི་རྣམ་ཤེས་དེ་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པའི་ཡོན་ཏན་དེ་གས་ཀྱི་རྐྱེན་ལ་ཕར་གོམས་ཆ་བརྟན་པོ་ཅིག་དང་། ནུས་པ་བརྟན་པོ་ཅིག་གི་ཐོག་ནས་ཁོ་འགྲོ་བར་བྱེད་པ་ལ་ཡང་ཡིན་གཅིག་མིན་གཅིག་གི་ཏིང་ངེ་འཛིན་ཁྱད་པར་ཅན་ཞིག་རྒྱུད་ལ་སྐྱེ་དགོས་རེད་ཟེར་ནས་དེ་ལབ་སོང་ང་། ཏིང་ངེ་འཛིན་དེ་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡང་ལུས་སེམས་དབེན་པ་བསྟེན་དགོས་ཀྱི་ཡོད་རེད། ལུས་འདུ་འཛི་ལས་དབེན་པ་ཅིག་དང་སེམས་རྣམ་རྟོག་ལས་དབེན་པ་ཅིག་དགོས་ཀྱི་ཡོད་རེད་ཟེར་ནས་དེ་ཡིན་པ་རེད། ལུས་འདུ་འཛི་ལས་དབེན་པ་ཅིག་དང་སེམས་རྣམ་རྟོག་ལས་དབེན་པར་བྱེད་པ་ལ་ཡང་ག་རེ་དགོས་ཀྱི་རེད་ཟེར་ལབ་དུས་ད་འཇིག་རྟེན་མཐུན་འཇུག་གི་ལས་ཀ་མིའི་ངོ་སྲུང་བྱེད་ཡག་ལས་ཀ་ཤོར་བ་དེ་སྤང་དགོས་རེད་ཟེར་ནས་དེ་ཉུང་གཏོང་ཤོག་གསུངས་པ་རེད། མིའི་ངོ་སྲུང་བྱེད་ཡག་ལས་ཀ་དེ་ཡང་མི་ཕར་ཕྱོགས་ལ་སྐྱོན་བཙུགས་ནས་ངོ་སྲུང་བྱེད་ཡག་དེ་མ་དེ་མེད་པ་བཟོ་ཡག་དེ་གཙོ་གཙོ་ག་རེ་ཟེར་ན་སོ་སོ་སེམས་ཀྱི་ནང་ནས་མ་སྲིད་པ་ཞིག་དང་མིའི་ངོ་སྲུང་ད་ག་ཚ་ཆོད་རེད། མིས་ང་སུན་པོ་བཟོ་གི་ཡོད་ཟེར་ནས་སུན་པ་ལ་ཟེར་ནས་དེ་ལབ་ཡག་བསྡད་ཤོག་མ་རེད། སོ་སོའི་ངོས་ནས་དེ་དང་དེ་ལ་སྲེད་པ་མེད་པ་བྱས་ནས་དེ་དང་དེ་ལ་མ་ཆགས་པ་མ་ཞེན་པར་ཅིག་གི་ཐོག་ནས་རྒྱུགས་ཤོག་ད། མིའི་ངོ་སྲུང་བྱེད་ཡག་ལས་ཀ་ད་ག་སྤང་ཚར་ཆགས་བསྡད་ཀྱི་རེད། སོ་སོའི་ངོས་ནས་མཚན་སྙན་གྲགས་རེད། ཟ་རྒྱུ་འཐུང་རྒྱུ་རེད། དངུལ་རེད། དཔལ་འབྱོར་རེད། དེ་འདྲ་ལོངས་སྤྱོད་རེད། དེ་འདྲ་ལ་མང་པོ་ཅིག་ལ་སྲེད་བྱས་བསྡད་ཤོག་ན་དེའི་རྐྱེན་བྱས་ནས་དེ་ཐོབ་ཡག་གི་ཐབས་ཤེས་བྱེད་དགོས་རེད་པ། དེ་ཐོབ་ཡག་གི་ཐབས་ཤེས་བྱས་འདུག་ད་མི་ལ་ངོ་སྲུང་ཞེ་པོ་བྱས་བྱས་སྡོད་ཡག་ཅིག་ཆགས་ཀྱི་འདུག་ག་འོ་དེ་རེད་གསུངས་པ་རེད་ད། དེ་སོང་ཙང་དེ་བས་འདི་དག་ཡོངས་སྤོངས་ལ། ད་འདི་གའི་གང་ཕར་སྤོངས་ཤོག་གསུངས་པ་རེད། མཁས་པས་འདི་ལྟར་སྤྱད་པར་བྱ་ཞེས། ད་འདི་སྤྱད་དེ་ཁྱེད་རང་ཚོས་འདི་ནང་ལ་ག་རེ་བྲིས་ན་འདི་ཡི་གེ་ནོར་ཤག་སྤྱད་དེ་ས་པ་བཏགས་སྤ་ཡ་བཏགས་སྤྱ་ད་སྤྱད་བྲིས་འདུག་ག་འདི་མ་རེད། གོ་ཅ་ད་བཅད་བྲིས་ཤག་འགྲིག་གི་ཡོད་རེད། གོ་ཅ་ད་བཅད་འདི། འདི་ནོར་ཤག་ས་པ་བཏགས་སྤ་སྤྱ་ད་སྤྱད་བྲིས་འདུག་ན། འདི་ས་པ་བཏགས་སྤ་སྤྱ་ད་སྤྱད་དེ་ལོངས་སྤྱད་པའི་སྤྱད་མ་ད། སྒྲོ་འདོགས་བཅད་པའི་བཅད་རེད། གོ་ཅ་ད་བཅད། མཁས་པས་འདི་ལྟར་སྤྱད་པར་བྱ་ཟེར། འདི་ནོར་ཤག་མཁས་པས་འདི་ལྟར་སྤྱད་པར་བྱ་ཟེར་དུས་ད་མཁས་པས་བརྟག་དཔྱད་བྱས་ནས་སྒྲོ་འདོགས་ཆོད་པ་ཅིག་ཞུ་ཤོག་གསུངས་པ་རེད་ད། སྒྲོ་འདོགས་ཕར་གཅོད་ཤོག་སྒྲོ་འདོགས་ཆོད་པ་ཞིག་ཞུ། སེམས་ཀྱི་ནང་ལ་རྟོགས་པ་སླེབས་པ་བྱེད་ཤོག་བྱས་ནས། འདི་ལ་བསྟུན་པ་ཡིན་ན་སྐྱོན་ག་རེ་འདུག་འདི་ལ་བསྟུན་པ་ཡིན་ན་དགེ་མཚན་ག་རེ་འདུག་ད་གིན་རྒན་རིན་པོ་ཆེས་གསུངས་པ་ནང་བཞིན་བྱས་ནས་ཡིན་ན་ཡང་སྣ་ཐག་དེ་སོ་སོའི་ལག་པར་རག་དགོས་རེད་ད་ཟེར་ནས། འོ་ད་འདི་ཟེར་བྱས་བྱས་སྣ་ཐག་སོ་སོས་བདག་པོ་རྒྱག་དགོས་རེད་ད་ཟེར་དེ་རྒྱུ་མཚན་དེ་རེད་བ། དེ་རེད་གསུངས་པ། མཁས་པས་འདི་ལྟར་དཔྱད་པར་བྱ་བྱས། སྒྲོ་འདོགས་བཅད་པའི་དཔྱད་དེ་རེད་ད། ད་ང་ཚོ་ཏིང་ངེ་འཛིན་སྒྲུབ་ཡག་འདི་དང་ཞི་གནས་སྒྲུབ་ཡག་འདི་ལ་དགོས་པ་འདྲ་མི་འདྲ་མང་པོ་ཞེ་པོ་འདུག་ཨ། དཔེར་ན་ཏིང་ངེ་འཛིན་ཁྱད་པར་ཅན་དང་ཞི་གནས་ཡག་པོ་ཞེ་པོ་ཅིག་རྒྱུད་ལ་སྐྱེ་ཐུབ་པ་ཡིན་ན། མགོ་ལ་སྐྲ་དཀར་པོ་མ་སླེབས་ཡག་བཟོ་འདྲ་དང་། གདོང་ལ་གཉེར་མ་མ་སླེབས་ཡག་བཟོ་འདྲ་དང་། ལུས་པོ་ཡིན་ནའི་ལས་བདེ་མ་ཐང་མ། ན་ཚ་འདྲ་མི་འདྲ་དེ་འདྲ་ཡིན་ནའི་ལས་ཁོ་ཁ་ཐུག་ཕར་བཅོས་ཐུབ་ཡག་བཟོ་འདྲ་དེ་འདྲའི་གི་ཁྱད་ཆོས་ཞེ་པོ་ཡོད་རེད། ཞི་གནས་ཟེར་ཡག་འདི་དང་ཏིང་ངེ་འཛིན་འདི་ཁྱད་པར་ཅན་ཅིག་རྒྱུད་ལ་སྐྱེ་ཐུབ་པ་བྱས་ན་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོས་ཏིང་ངེ་འཛིན་ཚད་དང་ལྡན་པ་ཞིག་ཡག་པོ་ཅིག་རྒྱུད་ལ་སྐྱེ་ཐུབ་པ་ཡིན་ན། སེམས་འདི་ཕ་གི་ཅིག་ད་ཞོག་སྟངས་འདི་ཅིག་ཆ་མཉམ་པོ་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་ཅིག་སེམས་མར་སྙོམས་པོ་བཟོ་ཐུབ་ཀྱི་ཡོད་རེད། སེམས་ཡར་མར་ཅིག་ཕོ་ཕུག་ཤུགས་ཆེན་པོ་དེ་དང་གྱ་གྱུ་ཤུགས་ཆེན་པོ་སླེབས་ཐུབ་ཡག་འདི་མ་ཡིན་པ། དཔེ་མི་སྲིད་ཀྱི་དཔེ་མགོ་སྙོམས་བྱས་ཞེ་པོ་ཅིག་གི་སྙོམས་པོ་བཟོ་ཐུབ་ཡག་བྱུང་དགོས་རེད་པ། སེམས་འདི་སྙོམས་པོ་ཞིག་བཟོ་ཐུབ་པ་ཡིན་ན་གཟུགས་པོ་སྒང་ལ་ཡོད་དུ་འཇོག་གི་རླུང་ས་ཆུ་མེ་རླུང་ཟེར་ཡོད་རེད་པ། འབྱུང་བ་བཞི་འདི་ཁོས་སྙོམས་པོ་བཟོ་ཐུབ་ཀྱི་ཡོད་རེད། གཟུགས་པོ་སྒང་ལ་ཡོད་དུ་འཇོག་གི་འབྱུང་བཞི་དེ་ཁོས་སྙོམས་པོ་ཞེ་པོ་ཅིག་བཟོ་ཐུབ་པ་ཡིན་ན་གཟུགས་པོ་བདེ་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ལྟ་ང་ཚོ་ཅིག་མགོ་ལ་ཡང་སྐྲ་དཀར་པོ་སླེབས་ཡག་སོང་། གདོང་ལ་གཉེར་མ་སླེབས་ཡག་སོང་འདྲ་ད། ན་ཚ་འདྲ་མི་འདྲ་སླེབས་ཡག་དེ་གི་གང་ག་གཟུགས་པོ་སྒང་གི་འབྱུང་བ་བཞི་པོ་དེ་འདྲའི་ཤུགས་ཆེ་ཆུང་ཤོར་བྱས་ཆ་མ་མཉམ་པ་བྱས་བྱས་དེའི་དབང་གིས་ཆགས་འགྲོ་གི་ཡོད་རེད་པ། ཁ་ཤས་ལོ་ཆུང་ཆུང་གི་དབང་གིས་སྐྲ་དཀར་པོ་ཆགས་བསྡད་ཡག་འདྲ་ཡོང་བསྡད་ཀྱི་ཡོད་རེད། ཁ་ཤས་ལོ་ཡང་རྒན་སྐྲ་དཀར་པོ་ཆགས་བསྡད་ཡོང་གི། དེ་ཚོ་གང་ག་ག་རེ་ཟེར་ན་གཟུགས་པོ་སྒང་གི་འབྱུང་བ་བཞི་པོ་ཤས་ཆུང་ཤོར་བྱས་འདུག་ཟེར་རེད། ད་ཏིང་ངེ་འཛིན་དེ་ཡག་པོ་སྒོམ་ཐུབ་པ་ཡིན་ན་གཟུགས་པོ་སྒང་ལ་ཡོད་དུ་འཇོག་གི་འབྱུང་བ་དེ་གི་ཁོས་སྙོམས་པ་ཡག་པོ་བཟོ་ཐུབ་ཀྱི་ཡོད་རེད། དེ་ནི་བརྒྱ་ཆ་དེ་མ་སོང་ན་ཕལ་སོང་ན་5%་གང་ག་གཅིག་པ་ཏག་ཏག་བསྡད་ཤོག་སོང་རེད། དེ་བཟོ་ཐུབ་པ་ཡིན་ན་ན་ཚ་འདྲ་མི་འདྲ་གང་ག་མེད་པ་བཟོ་ཐུབ་ཀྱི་ཡོད་རེད། འོ་ད་དེ་འདྲས་ཀྱི་དམིགས་ཡུལ་བཅངས་བྱས་ཏིང་ངེ་འཛིན་སྒོམ་མཁན་གཅིག་ཡོད་རེད་ད། ཏིང་ངེ་འཛིན་སྒོམ་མཁན་གཅིག་ཡོད་རེད། དཔེར་ན་དཔེ་རེ་ཅིག་ཆ་མཚོན་པ་ཡིན་ན། ང་ལ་ཡང་གཅིག་གློ་ཚད་དེ་འདྲས་ཀྱི་སོ་ཞིག་སྡུག་ཅག་ཅིག་ཡོད་པ་ཆ་བཞག་དཔེ་ཆ་བཞག་ན་ཟེར་གྱི་ཡོད་རེད་ད། ང་ལ་ག་གེ་མེད། ད་དེ་འདྲས་ཅིག་མ་ཆ་བཞག་བྱས་ཨ་ནི་ངས་ཏིང་ངེ་འཛིན་སྒོམ་བྱས་ཏིང་ངེ་འཛིན་གྱི་སྟོབས་ཀྱིས་དེ་སངས་དྲག་བཏང་ཡོད་རེད། སངས་དྲག་བཏང་ཡོད་བཟོ་ཡ་ཡོད་རེད་དེ། ང་ཚོ་ནང་པའི་ཆོས་ལུགས་དང་ནང་པའི་སྨན་གཞུང་ཐོག་ནས་བཤད་སོང་ན་བཟོ་ཡ་མེད་པའི་ན་ཚ་ཅི་ཡང་ཡོད་མ་རེད། ད་ཁོ་ཨེམ་ཆི་གཉིས་མ་རྙེད་དང་ཨེམ་ཆིའི་ལག་རྩལ་གྱི་འདང་མ་འདང་ད་དེ་སྨན་བཟོ་ཐུབ་དང་མ་ཐུབ་ཀྱི་སྐད་ཆ་ནི་ཡོད་ཀྱི་རེད་མ་གཏོགས་ཅིག་གིས་བཟོ་མ་ཐུབ་པའི་ན་ཚ་རྩ་བ་ཉིད་ནས་ཡོད་མ་རེད། ད་འདི་ཏིང་ངེ་འཛིན་གྱི་སྟོབས་ཀྱིས་ཡོང་དགོས་ཡ་ད་ག་རེ་ཟེར་དུས་ཏིང་ངེ་འཛིན་དེ་ཡག་པོ་ཞེ་པོ་ཅིག་བྱུང་བ་ཡིན་ན་སེམས་དེ་བསམ་བློ་དེ་ཁོས་སྙོམས་པོ་ཡག་པོ་ཞེ་པོ་བཟོ་ཐུབ་ཀྱི་ཡོད་རེད། བསམ་བློ་ཤས་ཆེ་ཆུང་མ་ཤོར་བ་བྱས་ཤུགས་མ་ཤོར་བ་བྱས། 5%ཡིན་ན་ཆ་ཚང་ལ་གང་ག་5%། 10%ཡིན་ན་ཆ་ཚང་ལ་གང་ག་10%བྱས་བྱས་བསམ་བློ་ཁོ་སྙོམས་པོ་ཞེ་པོ་བཟོ་ཐུབ་ཀྱི་ཡོད་རེད་པ། བསམ་བློ་ཁོ་སྙོམས་པོ་ཞེ་པོ་བཟོས་སོང་ན་གཟུགས་པོ་སྒང་ལ་ཡོད་དུ་འཇོག་གི་རླུང་དེ་ཁོས་སྙོམས་པོ་བཟོ་ཐུབ་ཀྱི་ཡོད་རེད། རླུང་སེམས་འཇིགས་པ་གཅིག་པ་བྱས་ནས་ང་ཚོ་སྔགས་ནང་སྐད་ཆ་བཤད་བསྡད་ཀྱི་ཡོད་པ། དེའི་དབང་གིས་ན་ཚ་འདྲ་མི་འདྲ་མ་བྱས་ཙང་སྔ་མོ་དུ་བ་བླ་མ་དེ་འདྲ་ཡོད་ད། དགུང་ལོ་ཡོད་པ་80་གྱ་གྲངས་དུ་བ་ཕེབས་དུས་དེ་འོ་ད་ཅིག་ཞལ་རས་སྒང་གི་པགས་པའི་མདོག་ཁ་དང་དེ་ཚོ་གང་ག་ལོ་16་17་གྱི་སྤུ་གུ་དེ་འདྲ་གི་ཅིག་སྤང་མདོག་སུ་རེད། ཅིག་ཞལ་རས་ནི་གཉེར་མ་ཟེར་འདྲ་ག་མཁན་པ། ཨ་ནི་ཡར་བཞེངས་དུས་ཡིན་ན་འདྲ་མར་བཞུགས་དུས་ཡིན་ན་འདྲ་འཁྱག་འཁྱག་ལ་དཔེ་དོན་མ་གཏོགས་ཅིག་རྒན་གོག་གི་དབྱིབས་ཅིག་ཁོ་རང་མེད་སྐྱོ་དེ་འདྲ་ཆོག་དུ་ཡོད་རེད། ཏིང་འཛིན་གྱི་སྟོབས་ཀྱིས། ད་ང་ཚོ་དེ་འདྲས་ཀྱི་ཆེད་དུ་ཏིང་ངེ་འཛིན་སྒོམ་གྱི་ཡོད་རེད་ཟེར་དེ་མ་རེད་ད། ང་ཚོ་ནང་པའི་ཏིང་ངེ་འཛིན་སྒོམ་སྟངས་དེ་མ་རེད་ད། དེ་འདྲས་ཀྱི་ཆེད་དུ་ཏིང་ངེ་འཛིན་སྒོམ་གྱི་བསྡད་པ་ནི་ད་ཆོ་ཞེ་པོ་མ་བྱུང་བ་རེད། དེས་མ་ཚད་པ་སྐྱེ་བ་ཕྱི་མ་ལྷ་ཡུལ་ལ་སྐྱེ་ཡ། དཔེར་ན་བསམ་གཏན་དང་པོ་ལ་སྐྱེ་ཡ། བསམ་གཏན་གཉིས་པ་ལ་སྐྱེ་ཡ། དེ་ནས་ཡང་བསམ་གཏན་ཡང་ལ་བསྡད་བྱས། ནམ་མཁའ་དེ་ཡང་རྣམ་ཤེས་དེ་ཅི་ཡང་མེད་པའི་སྲིད་རྩེ་བྱས་ནས་གཟུགས་མེད་ལ་ཡང་སྐྱེ་བ་ལེན་འགྲོ་ཡ། དེ་འདྲས་ཀྱི་ཆེད་དུ་ཏིང་ངེ་འཛིན་སྒོམ་ཡ་དེ་འདྲས་ཡོད་རེད། ཏིང་ངེ་འཛིན་སྒོམ་སྟངས་དེ་ལ་ཡང་དམིགས་ཡུལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། འོ་དེ་འདྲས་ཀྱི་གཅིག་ལྷ་ཡུལ་ལ་ཡང་སྐྱེ་ཡག་གི་ཆེད་དུ་ཏིང་ངེ་འཛིན་སྒོམ་དུས་ཡ་ཟེར་དེ་བྱེད་ཐུབ་ཀྱི་རེད། སྒོམ་ཐུབ་ཀྱི་རེད། སྐྱེ་ཐུབ་ཀྱི་རེད། རེད་དེ་དེ་ང་ཚོ་ད་ལྟ་དེ་སྒོམ་དུས་ཡང་ལེའུ་བརྒྱད་པའི་ནང་ལ་བཤད་དུས་ཡང་ཏིང་ངེ་འཛིན་དེ་མ་རེད་ད། གཟུགས་པོའི་ནང་ལ་ན་ཚ་འདྲ་མི་འདྲ་འཕྲད་དཀའ་ངལ་འདྲ་མི་འདྲ་འཕྲད་བྱས་དེ་ཕར་སེལ་ཡག་གི་ཐབས་ཤེས་ལ་ཏིང་ངེ་འཛིན་སྒོམ་ཡག་སོ་དེ་འདྲས་ཟེར་གྱི་ཡོད་མ་རེད། ཡང་མིན་ན་སྐྱེ་བ་ཕྱི་མ་ལྷ་ཡུལ་ལ་ཡང་སྐྱེ་ཡག་གི་ཐབས་ཤེས་ལ་ཡང་ཏིང་ངེ་འཛིན་སྒོམ་ཡག་སོ་རེད་པས་ཟེར་དེ་མ་རེད། འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་ཁག་ཅིག་འདྲས་རེད། ཚེ་ད་རེས་ཆོས་ཡག་པོ་བྱས་པ་ན་མ་འོངས་པ་ན་དཀོན་མཆོག་གི་དྲུང་ལ་སྐྱེ་གི་རེད་ཟེར་འདྲ་ད། མ་འོངས་པ་ན་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་གི་རེད་ཟེར་སོང་དེ་འདྲ་བཤད་ཀྱི་དེ་གི། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་དང་དེའི་ནང་ནས་ཀྱང་ཐེག་པ་ཆེན་པོའི་སྤྱོད་འཇུག་དེའི་ནང་ནས་ཀྱང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་སྡོད་མཁན་གྱི་མི་གཅིག་ངོས་ནས་བཤད་པ་ན་མ་འོངས་པ་ན་བདེ་བ་ཅན་གྱི་ཞིང་ཁམས་དང་དཀོན་མཆོག་གི་དྲུང་ལ་སྐྱེ་གི་རེད་ཟེར་གྱི་དེ་ན་ཞབས་འདྲེན་ལྷོག་ལྷོག་ཅིག་རེད་ད། ཞབས་འདྲེན་ལྷོག་ལྷོག་ཅིག་རེད། རང་མགོ་གང་ཐོན་བྱེད་ཡག་རྩིས་རྒྱག་གི་ཡོད་རེད་པ། སེམས་ཅན་ཐམས་ཅད་ཀྱིས་བསམ་བློ་བཏང་གི་ཡོད་མ་རེད། དེ་ཆོ་ཞེ་པོ་ཡོད་མ་རེད། དེ་འདྲ་གི་སྐད་ཆ་མ་རེད། ད་ང་ཚོ་ད་རེས་འདི་ཏིང་ངེ་འཛིན་སྒོམ་ཡག་ཤོར་རེད་པ། ང་ཚོའི་འདི་ཏིང་ངེ་འཛིན་སྒོམ་ཡག་འདི་གཟུགས་པོ་བདེ་པོ་ཡོང་ཡག་གི་ཆེད་དུ་ཏིང་ངེ་འཛིན་སྒོམ་དགོས་ཡོད་མ་རེད། མ་འོངས་པ་ན་ལྷ་ཡུལ་ལ་སྐྱེས་བྱས་དེ་འདྲའི་གི་ཆེད་དུ་ཏིང་ངེ་འཛིན་སྒོམ་དགོས་ཡོད་མ་རེད། ང་ཚོ་ནང་པ་སངས་རྒྱས་པའི་མཐར་ཐུག་གི་དམིགས་ཡུལ་དེ་ལྷ་ཡུལ་ལ་སྐྱེ་ཡག་ཆེད་དུ་མ་རེད། མཐར་ཐུག་གི་དམིགས་ཡུལ་དེ་ག་རེ་ཟེར་ན་ང་མ་གཏོགས་པའི་རང་གཞན་སེམས་ཅན་ཐམས་ཅད་ལ་གང་ག་སེམས་ཅན་ཐམས་ཅད་བདེ་སྐྱིད་དགོས་ཡ། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་དགོས་ཡ། དེའི་ཆེད་དུ་ང་ཚོས་དེ་ཏིང་ངེ་འཛིན་སྒོམ་གྱི་ཡོད་རེད་པ། ད་ལྟ་ལེའུ་བརྒྱད་པའི་ནང་ལ་བཤད་ཡག་གི་ཏིང་ངེ་འཛིན་གྱི་དམིགས་ཡུལ་དེ་དགོས་པའམ་རྒྱུ་མཚན་དེ་འདིར་གདའ། ད་ང་ཚོ་སྐྱེ་བ་སྔོན་མ་མང་པོ་ལ་ང་ཚོ་ཞེ་དྲག་སྐྱེས་ཚར་རེད་དེ། ཕན་ཐོགས་ཧ་ལམ་མ་བྱུང་བ་རེད། ཆོས་དང་འབྲེལ་བ་ཅིག་གི་སྟེང་ནས་མ་བྱུང་བ་བྱས། དཔེར་ན་སྐྱེ་བ་སྔ་མ་ལ་ང་ཚོས་གཟུགས་པོ་བདེ་པོ་ཡོང་ཡག་གི་ཆེད་དུ་ཏིང་ངེ་འཛིན་སྒོམ་བྱས། ད་ག་ནང་བཞིན་ལྷ་ཡུལ་ལ་སྐྱེ་ཡག་གི་ཆེད་དུ་ཏིང་ངེ་འཛིན་སྒོམ་བྱས་ང་ཚོ་ལྷ་ཡུལ་ལ་སྐྱེས་པས་བྱུང་བ་རེད། ཨ་ནི་ང་ཚོ་ལོ་300་400་བསྡད་པ་དེ་འདྲས་བྱུང་བ་རེད། དེ་མ་ཚད་པར་ཁྲི་མང་པོ་བསྡད་པ་དེ་འདྲས་བྱུང་བ་རེད། རེད་དེ་ཕན་མ་ཐོགས་པ་རེད། ད་ད་རེས་ང་ཚོས་འདི་མིན་པ་བྱས་ཏིང་ངེ་འཛིན་སྒོམ་ཡག་དེ་དེ་མིན་པ་བྱས་ག་རེའི་ཆེད་དུ་ཡིན་པ་ལབ་དུས་དུ། ཤེས་རྒྱུད་འདི་ལ་འགྱུར་བ་ཕྲན་བུ་ཅིག་ཐེབས་ཡག་གི་ཆེད་དུ་ངས་ཏིང་ངེ་འཛིན་སྒོམ་གྱི་ཡོད་བསམ་བསམ་བསམ་བློ་དེར་ལྟ། ཨ་ལས་རབ་གསུམ་རབ་ལ་བྱུང་ན་ནི་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡག་དེ་གས་ལ་བདེ་སྐྱིད་ཞིག་བསྐྲུན་ཡག་སྡུག་བསྔལ་ཞིག་ཕར་མེད་པ་བཟོ་ཡག་སངས་རྒྱས་གོ་འཕང་ལ་བཀོད་ཡག་དེ་འདྲས་ཀྱི་ཆེད་དུ་ངས་ད་རིང་འདིར་སྤྱོད་འཇུག་ལེའུ་བརྒྱད་པ་ཁྲིད་ཞེས་ཏིང་ངེ་འཛིན་དེ་རྒྱུད་ལ་སྐྱེས་པ་བྱེད་ཀྱི་ཡིན། ཨ་ནི་ཐབས་ཤུགས་ཐབས་ཤུགས་མ་ཞུ་ན་ད་ང་རང་ཕར་ཉམས་ལེན་ཡག་པོ་བྱེད་ད་སེམས་ལ་འགྱུར་བ་ཞིག་ཐེབས་ཡག་གི་ཐབས་ཤེས་ལ་ཡ། ད་ལྟ་ཅིག་རྒན་ལགས་ཡིན་ན་མ་མང་པོ་ཞིག་གསུངས་བསྡད་ཀྱི་ཡོད་རེད། དཔེ་ཆ་ནང་ལ་མང་པོ་ཞིག་ཡོད་རེད་དེ་དེ་གས་གང་ག་ངའི་ཀླད་པའི་ནང་ཚུར་སླེབས་ཐུབ་ཀྱི་མི་འདུག་སེམས་ནང་ལ་ཚུར་སླེབས་ཐུབ་ཀྱི་མི་འདུག་དེ་མ་སླེབས་ཡག་དེ་ཏིང་ངེ་འཛིན་རྒྱུད་ལ་མ་སྐྱེས་ཙང་ལན་ཤག་ད་ཏིང་ངེ་འཛིན་ལ་རྒྱུད་ལ་སྐྱེས་པ་ཅིག་བྱེད་དགོས་ཀྱི་ཤི་ནོ་འདིར་ད། ད་ཡིན་ནའི་ང་ཚོ་དགོངས་པ་བཞེས་ཡག་ཚུར་ཕྱོགས་དེ་ནས་ལྟོགས་ལ་ལངས་བ། སྤྱོད་འཇུག་ནང་གི་ནང་དོན་དེ་གས་གང་ངའི་སེམས་ཀྱི་ནང་ལ་ཚུར་སླེབས་པར་བྱེད་པ་ལ་ཏིང་ངེ་འཛིན་རྒྱུད་ལ་སྐྱེ་དགོས་རེད་ཟེར་ནས་ལབ་སོང་། ད་དོ་དགོང་མར་ཕྱིན་ཆོས་གཞུང་གི་མདུན་ལ་ཕྱིན་ཅིང་ང་ཞོ་རྒྱག་གི་ཟེར་ནས་དེ་ཞོ་རྒྱག་མི་རྒྱག་ཡང་ཁི་ཁི་ཡོང་མ་རེད། ཏིང་ངེ་འཛིན་དེ་ཕྱི་ལོགས་ལྷར་ཅིག་དང་ཅིག་ཆོས་སྐྱོང་ཅིག་དང་སྲུང་མར་ཅིག་དང་ཡི་དམ་རེ་ཅིག་གི་འདི་ཡིན་ད་ཟེར་ནས་དེ་འདྲའི་སྤྲོད་ཡ་ཡོང་མ་རེད་ད། སོ་སོས་སྒོམ་རྒྱབ་བསམ་བློ་བཏང་ནས་རྒྱུད་ལ་སྐྱེ་བ་བྱེད་རྒྱུ་རེད་མ་གཏོགས་ཅིག་གི་ཏིང་ངེ་འཛིན་འདི་ཡིན་ད་ཟེར་འདི་འདྲ་སྤྲོད་ཡ་ཡོད་མ་རེད། དཔེར་ན་ང་ཚོ་དོ་ཧང་གོག་སོང་དང་གོས་ཐུང་སྟོད་ཐུང་གི་སོང་དང་ཕོ་བའི་སོང་འདི་འདྲ་ཡིན་ན་འདི་ཡིན་ད་ཟེར་ནས་ཁ་ཐུག་སྤྲོད་ཡ་འདུག་ག་ང་ཚོ་ལག་པས་ལེན་ཡ་འདུག་ག་ཏིང་ངེ་འཛིན་ཟེར་ཡ་དེ་ནང་སེམས་ཀྱི་ཡོན་ཏན་རེད་བ། སེམས་ཀྱི་ནང་ལ་སྐྱེས་པ་ཞིག་རེད་བ། དེ་དུས་སུ་ལག་པས་སྤྲོད་ཡ་ཡོད་མ་རེད་ད། ད་སོ་སོས་སྒོམ་རྒྱག་རྒྱུ་རེད། ད་ང་ཚོ་ཆོག་ཏུ་ཞུ་ཡིན་པ། ཁྱེད་རང་རྣམ་པ་ཁག་ཅིག་དང་པོ་དེ་ནས་མར་ཕེབས་བྱས་སུ་སི་ང་རང་ལ་ཡར་སླེབས་ཚར་དུས་ཕལ་ཆེར་ཅིག་ད་བསམ་བློ་བཏང་ཡོད་ཀྱི་རེད། སྒོམ་བརྒྱབ་ཡོད་ཀྱི་རེད། ཁག་ཅིག་ནི་ད་ག་ཡིན་གྱི་རེད། ཡང་ཡར་སླེབས་ལོ་མེད་ནས་ལྟོ་ཅོར་དུང་བྱས། ཉི་མ་སྤྲེའུ་མགོ་སྟོང་ལྷ་ཕེབས་ཡིན་ན་ཟེར་གྱི་རེད་བ། འདིར་བྱས་གསུང་ཆོས་ཆོས་ར་སྒོམ་མ་ཐོང་ལོ་མེད་ནས་སེམས་ལྷ་ཕེབས་པའི་ནང་བཞིན་ནས་དཔེ་འཁྲུག་ཚར་རེད། དེ་འདྲ་བྱས་ན་ནི་ཡང་ཆོས་ཟེར་གལ་མོ་བྱུང་བའི་བཟོ་ཅིག་ཆགས་རེད་བ། ད་ཏིང་ངེ་འཛིན་དེ་ཡང་ཕྱི་ལོགས་ནས་མི་གཞན་དག་ཅིག་གིས་ཅིག་ཆོས་སྐྱོང་ཅིག་དང་སྲུང་མར་ཅིག་གིས་བལྟས་ཡ་ཡོད་པའི་བཟོ་འདྲ་དེ་འདྲ་བྱེད་ཡ་ཡོད་མ་རེད། ད་སོ་སོས་ཧུར་ཐག་པ་ཐག་བྱས་སྡུག་རུས་བརྒྱབ་ནས་བསམ་བློ་བཏང་ནས་རྒྱུད་ལ་སྐྱེས་པ་བྱེད་རྒྱུ་དེ་རེད་མ་གཏོགས་ཅིག་གིས་ད་གོམས་ཆ་བསྟེན་ཡ་དེ་རེད། དྲན་ཤེས་བསྟེན་ཡ་དེ་འོ་དེ་རེད།